ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གཟའ་ཉི་མ་གི་གླེང་མོལ། ད་ད་ལྟ་གི་ཚོགས་ཐེངས་འདི་གི་ད་ཚོགས་ཐེངས་མཐའ་མ་དེ་ཆགས་ཡོད་རེད། ཨ་ནི་ད་སང་ཉིན་བརྡ་སྤྲོད་རྒྱུགས་སྤྲོད་དེ་ཚར་སོང་ན་ད་ལྟ་ང་ཚོ་ཟླ་བ་གཅིག་རིང་རེད། ནང་བཞིན་བྱས་ནས་རེད། ཨ་ནི་ད་དེ་རིང་གི་ཨ་ནི་ཐུགས་དམ་ཉམས་ཞིབ་ཀྱི་བརྗོད་གཞི་དེའི་ཐོག་ལ་ཨ་ནི་ང་ཚོ་ད་ར་ཤི་ཡའི་གི་ཚན་རིག་སྡེ་ཚན་གྱི་ཐུགས་དམ་ཉམས་ཞིབ་ཁང་ལ་ཐུགས་དམ་ཉམས་ཞིབ་ཀྱི་ལས་འཆར་སྒང་ལ་ཕྱག་ལས་གནང་མཁན་ཁོང་ཚོའི་རྒན་རྣམ་པ་ཁ་ཤས་ཅིག་ཡོད་རེད། རྒན་ཀུན་དགའ་ལྷུན་གྲུབ་རེད། ཨ་ནི་ད་ལྟ་ནང་བཞིན་རྒན་ལགས་སྐྱབས་བྱས། ཨ་ནི་ད་ལྟ་རྒན་འཇམ་དབྱངས་བྱས། དེ་ནས་ད་ལྟ་རྒན་བློ་ལྡན་ཤེས་རབ་རེད་བ། ཁོང་ཚོ་མི་བཞི་གིས་ད་ལྟ་འདི་གི་ཕྱག་ལས་ཐུགས་དམ་ཉམས་ཞིབ་ཀྱི་ལས་འཆར་འདི་ནང་ལ་ཨ་ནི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ད་འདི་གི་ལས་འཆར་འདི་དང་འབྲེལ་ནས་ཨ་ནི་ངོ་སྤྲོད་འདྲ་བོ་ཅིག་ཨ་ནི་ཚན་རིག་སློབ་མ་རྣམ་པ་ཚོས་ཀྱི་ད་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་ཨ་ནི་ཁ་སང་ང་ཚོའི་རྒན་ཀུན་དགའ་ལྷུན་གྲུབ་ལགས་ལ་ཨ་ནི་ཐུགས་དམ་ཉམས་ཞིབ་ཀྱི་ངོ་སྤྲོད་ཅིག་བསྡུས་བསྡུས་ཅིག་བྱེད་རོགས་བྱེད་ཟེར་ནས་ཞུ་བ་འཐེན་པ་ནང་བཞིན་ཨ་ནི་རྒན་ཁོ་རང་གིས་ངོ་སྤྲོད་སོང་། ཚན་རིག་རྒྱུན་ལས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་ཞུ་ཡ་དང་། ཨ་ནི་རྗེས་ལ་ཡང་ང་ཚོ་རྒྱུགས་སྤྲོད་དང་འབྲེལ་ཡོད་ཀྱི་གསལ་བསྒྲགས་རུ་ཅིག་ཞུ་ཡ་ཡིན་ན་ཨ་ནི་རྗེས་ལ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་རྒན་ཀུན་དགའ་ལྷུན་གྲུབ་ལགས་ཨ་ནི་གཏམ་བཤད་འདི། རྒན་ཀུན་དགའ་ལྷུན་གྲུབ་ལགས། ལགས་སོ། སངས་རྒྱས། རྒན་འགོ་ཚུགས་ན་འགྲིག་གི་རེད། ལགས་སོ། ཡ་ད་སངས་རྒྱས་རྣམ་པ། གོ་གི་འདུག་གོ་གི་འདུག་གོ་གི་འདུག་ད་ལྟ་ཤེ་རིང་དེ་ཤར་གི་འདུག་ཤེ་རིང་དེ། ཤེར་འདི་ཤར་གི་མི་འདུག་ག་རེ་འདུག་གོ་འདི་འདི་འདི་ད་ལ་གི་ཡིན་ད་ཚེ་གཅིག་དེ་ཏག་ཏག་ཡོང་གི་མི་འདུག་དེ་ད་དེ་རོགས་གནང་བ་གི། དེ་ནི་རྒན་གྱི་སྒོ་ཕྱེ་ཡོད་ཡ། རྒན་གྱི་སྒོ་ཕྱེ་ཚར་ཡིན་པས། ཨ་ལ་སྒོ་ཕྱེ་ཚར་ཡིན། གསུང་བཤད་གནང་མཁན་མ་ཡིན་པའི་གཞན་དག་ཚང་མ་འོ་སྒྲ་བཀག་བཞག་ན་ཡག་ས་རེད། རྒན་གྱི་དེ་ཤེས་རིག་དེ་སྒོ་ཕྱེ་ཡོད་ས་མ་རེད། ངས་དེ་ཡོང་གི་མི་འདུག་དེ། ཨ་ལ་ངས་སྒོ་ཕྱེ་ཡོད་རེད། ཁྱེད་རང་ཤེར་བྱེད་ཐུབ་ཀྱི་རེད་ཡ། དེ་དག་གི་དེབ་འདུག་རོགས་གནང་བ་ཐུགས་རྗེ་ཆེ། ངས་དེ་ཁྱོན་ནས་དེ་ཤེས་རིག་དེ་ཡོང་གི་མི་འདུག་ཡ། ཁ་སང་ངས་ཚོད་ལྟ་ཅི་ཡིན་པ་ཡོང་སོང་བ་དེ་ལ། ལ་དེ་ཤེར་བྱེད་ཐུབ་ཀྱི་རེད། གཅིག་རྒྱབ་དང་ཡོང་རྒྱུ་རེད། ད་ལྟ་སླེབས་སོང་བ་ད། སླེབས་སོང་སླེབས་སོང་། སླེབས་སོང་། སླེབས་སོང་ལགས། ད་སླེབས་སོང་ད་སླེབས་སོང་། གོ་གི་འདུག་གོ་གི་འདུག་ལགས། ལགས་སོ་ལགས་སོ་ལགས་སོ། ཨོ་ཡ་ད་ངས་འདི་ཤེས་རིག་དེ་གྲ་སྒྲིག་བྱེད་ཀྱི་ཡིན། དེ་ནི་འགོ་ཚུགས་པ་ཡིན། ད་རྣམ་པ་ཚོ་གསན་གི་འདུག་ཨོ་གོ་གི་འདུག་གོ་གི་འདུག་ལགས་རྒན་ལགས། གོ་གི་འདུག་གོ་གི་འདུག་ཨོ་རྒན་ལགས་གསལ་པོ་གསལ་ཐང་གོ་གི་འདུག་ཨོ་ཡ་ལགས་སོ། ད་གོང་དུ་ཨ་ནི་རྒན་གྱི་གསུང་ནང་བཞིན་ཁོང་གི་ཡང་དེ་འདྲའི་ཅིག་འདི་སྐོར་ཅིག་བཤད་ན་ཅིག་དེ་འདྲའི་གསུངས་སོང་། ད་ཁོང་རྣམ་པ་ཚོས་ལས་གཞི་འདི་རྒྱབ་སྐྱོར་གྱི་ཚུལ་དང་ཨ་ནི་རང་ཉིད་ཀྱི་ཡང་འདི་ལ་ཅིག་དགའ་མོས་ཡོད་པ་དང་ཨ་ནི་སློབ་སྦྱོང་གི་ཚུལ་དུ་ད་འདི་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་སྐོར་གྱི་ཨ་ནི་རང་གི་མཐོང་ཐོས་ཅུང་ཙམ་རེ་ཡོད་པ་དེ་ཨ་ནི་རྣམ་པ་ཚོར་ཞུ་བ་ཡིན། ཡིན་ན་ཡང་ད་ངས་སྤྱིར་བཏང་གི་འདི་སྟེང་ནས་གཏམ་བཤད་འདྲ་བོ་དེ་འདྲའི་དམིགས་བསལ་བྱས་མྱོང་མེད་ར། དེ་འདྲ་ཡིན་དུས་ད་ནོར་འཁྲུལ་མང་བོ་ཞིག་ཡོང་རྒྱུ་ཡིན་པ་དེ་བསམ་གྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཐོག་དང་པོ་ནས་ཨ་ནི་ཚང་མ་ལ་དགོངས་སེལ་ཞུ་གི་ཡོད། ད་ངས་ད་བརྗོད་གཞི་འདྲ་བོ་ཡིན་ན་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་ངོ་སྤྲོད་མདོར་བསྡུས་སོགས་ད་འདི་རེད། དེ་འདྲ་ཡིན་དུས་ངས་འདི་སྒང་ལ་ཨོ་ད་དེ་འགྲོ་གི་འདུག་ཡང་། ཨོ་དེ་ནས་ངས་ཅིག་ཚིག་དགོས་འདུག་གོ་ས་བཅད་འདྲ་བོ་ཟིག་དགོས་ན་བརྗོད་གཞི་འདྲ་བོ་ཁག་ལྔ་ཅིག་བསྡུས་ནས་ནི་ཅིག་གང་ལ་ཅིག་གང་ཐུབ་ཐུབ་མར་གང་ཤེས་པ་དེ་རྣམ་པ་ཚོར་ཞུ་བ་ཡིན། ད་དང་པོ་འདྲ་ཟེར་ན་འདི་རེད་ཤག་ནང་པའི་དགེ་འདུན་པ་དང་ནི་ཤར་ནུབ་ཚན་རིག་པ་མཉམ་འབྲེལ་གྱི་ཐུགས་དམ་ཉམས་ཞིབ་སྡེ་ཚན་གྱི་ངོ་སྤྲོད་མདོར་བསྡུས། འདི་ཡང་ད་ང་ཚོ་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་རྒྱུ་མཚན་གྱིས་ཅིག་འདི་མདོར་བསྡུས་ཞུས་ན་བསམ་སོང་བ། དེ་གཉིས་པ་འདྲ་བོ་ཡིན་ན་ནི་ཐུགས་དམ་དང་ཐུགས་དམ་ལ་བཞུགས་ཞེས་པ་འདི་གང་འདྲ་ཞིག་ལ་ངོས་འཛིན་དགོས་མིན་ཐད་ཀྱི་ལྟ་ཚུལ་མདོར་བསྡུས། ད་འདི་ན་སྤྱིར་བཏང་གི་ཐུགས་དམ་ཟེར་བ་དེ་ཧ་ཅང་གི་རྒྱ་ཆེན་པོ་དང་ལྷག་པར་དུ་ད་སྔགས་ཀྱི་གཞུང་ལུགས་ནང་གི་ན་ཡང་མང་པོ་གསུངས་ཡོད་དེ་ཡང་ཡག་པོ་ཞིག་འདུག་དེ་ན་རང་ཉིད་ཀྱི་ ཨ་ནི་གང་ཞེས་པ་དེ་ཨ་ནི་རྣམ་པ་ཚོ་ཅིག་ཞུ་བ་ཡིན། ད་གསུམ་པ་འདྲ་བོ་མཚོན་པ་ཡིན་ན། ཐུགས་དམ་དང་འབྲེལ་བའི་ཚན་རིག་གི་ཐབས་ལམ་བརྒྱུད་ཨ་ནི་ཀླད་པའི་གློག་རིས་འཕྲུལ་ཆས་ཀྱི་སྒོམ་ལ་བརྟག་དཔྱད་དང་གྲུབ་འབྲས་བླངས་པ། ད་འདི་ང་ཚོས་འདིའི་སྟེང་ཅིག་ལས་ཀ་མང་པོ་ཞིག་ལས་ཡོད་རེད། ད་སྤྱིར་བཏང་སྒོམ་ཐུགས་དམ་དང་དེ་ལ་བརྟག་དཔྱད་བྱེད་དགོས་དུས་དེའི་སྔོན་དུ་ཡང་སྒོམ་དེ་ཚོ་ཡོང་དགོས་ར། དེ་འདྲ་ཡང་འདིའི་སྐོར་ནས་མདོར་བསྡུས་ཞུ་དགོས་བསམ་སོང་། ད་བཞི་བ་འདྲ་བོ་མཚོན་པ་ཡིན་ན། ཚན་རིག་གི་ཐབས་ལམ་འཕྲུལ་རིག་གི་སྒོ་ནས་ཐུགས་དམ་དངོས་ལ་ཉམས་ཞིབ་བྱེད་ཚུལ་དང་དེའི་གྲུབ་འབྲས་བླངས་པ། འོ་ད་འདི་རེད་ཤག་ཐུགས་དམ་ང་ཚོ་ད་དེ་རིང་བརྗོད་གཞི་ཅིག་གཙོ་བོ་འདྲ་བོ་དེ་ཅིག་འདི་ཆགས་པ་རེད་བསམ་སོང་། དེ་ནས་ད་ལྔ་བ་འདྲ་བོ་ཡིན་ན་ཐུགས་དམ་ཉམས་ཞིབ་ཀྱི་དམིགས་ཡུལ་དང་རྒྱབ་ལྗོངས་སོགས་ཀྱི་བསམ་འཆར་མདོར་བསྡུས་ཟེར་བ། ད་འདི་འདྲའི་ཨ་ནི་ཚན་པ་ལྔ་ཟིག་གི་སྟེང་ནས་ཅིག་རང་ཉིད་ཀྱི་ཨ་ནི་གང་བྱས་པ་དེ་ཨ་ནི་རྣམ་པ་ཚོ་ཞུ་སྐུལ་བྱས་པ་ཡིན། ད་ཐོག་དང་པོ་འདྲ་བོ་ཡིན་ན་འདི་རེད་ཤག་ནང་པའི་དགེ་འདུན་པ་དང་དེ་ར་ཤར་ནུབ་ཚན་རིག་པ་མཉམ་འབྲེལ་གྱི་ཐུགས་དམ་ཉམས་ཞིབ་བསྡུས་ཙམ་ངོ་སྤྲོད་མདོར་བསྡུས་ཟེར། ད་ངས་སྤྱིར་བཏང་འདི་ཅིག་ཟིན་བྲིས་འདྲ་བོ་མདོ་ཙམ་མདོ་ཙམ་ཅིག་དང་དེ་ཀློག་གི་ཀློག་གི་དེ་ནས་འགྲེལ་བཤད་མདོར་བསྡུས་རྒྱག་གི་ཡིན། སྡེ་ཚན་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་གཞིར་བཟུང་ཐོག་གཙོ་བོ་ཨུ་རུ་སུའི་ཚན་རིག་ལྟེ་གནས་ཁང་དང་ཨུ་རུ་སུའི་གཙུག་ལག་མཐོ་སློབ་ཁང་། ཨ་རིའི་ཚན་རིག་ལྟེ་གནས་ཁང་། དེ་བཞིན་དུ་བོད་ཀྱི་དགོན་སྡེ་རྣམས་དང་བོད་ཀྱི་སྨན་ཁང་ཁག་མཉམ་འདུས་ཀྱི་ངོ་བོར་གནས་ཡོད། ད་དེང་སྐབས་ཀྱི་ང་ཚོའི་འདི་ད་ལྟ་ཐུགས་དམ་ཉམས་ཞིབ་ཀྱི་སྡེ་ཚན་འདིའི་གནས་སྟངས་འདྲ་བ་ཡིན་ན་འདི་འདྲ་ཅིག་རེད་བཞག་འདུག་ད་དཔེར་ན་ད་ལྟ་ང་ཚོ་འདི་ལས་འཆར་གྱི་བཀོད་པ་ཟེར་ཏེ་འདི་ཡང་2019ལོ་ཟིག་བཏང་ནོ་ཟིག་རེད་བཞག་འདུག་འདིའི་ནང་ཡོད་པ་ནང་བཞིན་ཡང་འདིའི་ནང་མང་ཆེ་བ་གསར་བ་ཅིག་དེ་ས་རུ་འདུག་བསམ་གྱི་འདུག་ལ། ཐོག་དང་པོ་ང་ཚོ་འདི་ར་ཤི་ཡ་དང་འབྲེལ་ནས་ད་ལྟ་ཐུགས་དམ་གྱི་ཉམས་ཞིབ་འདི་ཕྱི་ལོ་2018ལོ་ནས་ཨ་ནི་གོང་ས་མཆོག་དང་ཨུ་རུ་སུའི་ཚན་རིག་གི་བར་ཨ་ནི་འབྲེལ་མོལ་འདྲ་བྱུང་། དེ་ནས་དེའི་བར་དུ་དེ་ནས་འབྲེལ་མོལ་བྱུང་ནས་ད་ལྟ་ང་ཚོ་འགོ་བཙུགས་པ་དེ་འདྲ་ཞིག་དེའི་སྔོན་ལ་ཡང་ཨ་རི་དང་ད་བོད་ཀྱི་སྨན་རྩིས་བདེ་ལེགས་ཁང་དེའི་བར་ལ་ཐུགས་དམ་ཉམས་ཞིབ་ལས་འཆར་ཅིག་འགྲོ་གི་ཡོད་པ་ཡིན་ས་རེད། ཡིན་ན་ཡང་ད་ལྟ་ང་ཚོའི་ལས་འཆར་དེ་ད་ལྟ་ད་ཨུ་རུ་སུ་གཙོ་བོ་ཨུ་རུ་སུ་ཆགས་འདུག་པ་ནི་རེད། དེའི་རྒྱུ་མཚན་གྱིས་ད་ལྟ་སྡེ་ཚན་གྱི་ཁྱབ་ཁོངས་འདྲ་བོ་བཤད་པ་ཡིན་ན་ཨུ་རུ་སུའི་ཨ་ནི་ཚན་རིག་པ་དང་དེ་ནས་གཙུག་ལག་ཁང་ད་ག་ནང་བཞིན་ད་ཨ་རིའི་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་འདིའི་དབང་རྩ་ཆེད་མཁས་པ་སྐུ་ཞབས་འདི་འདི་ན་རི་ཆར་ཌར་ཝིན་ལགས་ཟེར་ད་ལྟ་རྣམ་པ་ཚོས་མཁྱེན་ས་རེད། དེ་སེམས་དང་སྲོག་གི་དེའི་དབང་གི་དང་ཁོང་རིག་གི་གཙོ་འགན་འཁུར་གོ་ག་ཨོ་དེ་དང་མཉམ་འབྲེལ་གི་ཐོག་ནས་ཡང་ད་ལྟ་ཡིན་ན་ང་ཚོ་མཉམ་ལས་བྱེད་ཀྱི་ཡོད་ནི་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་དགོན་སྡེ་ཁག་གཙོ་བོ་གདན་ས་ཁག་གཙོ་བོར་གྱུར་བའི་དེ་ནས་རྒྱུད་གྲྭ་སྟོད་སྨད་དེ་བཞིན་ཆོས་བརྒྱུད་གཞན་པ་གི་དགོན་ཁག་སོགས་མཉམ་དུ་དེང་སང་ཨ་ནི་ཕྱག་ལས་ལས་འགུལ་དེ་གཅིག་འདི་ཟེར་དགོས་རེད། འདི་ཚོགས་པ་འདིའི་གནས་སྟངས་འདྲ་བོ་དེ་འདྲ་ཅིག་ཆགས་ནི་རེད། དེ་གི་ད་ལྟ་འདྲ་ཟེར་ན་ང་ཚོ་འདི་ད་བརྟག་དཔྱད་ཁང་ཟིག་གཉིས་ཡོད་ནི་རེད། འདི་ལྷོ་ཕྱོགས་ལ། གཅིག་ང་ཚོའི་གྲྭ་ཚང་གི་ད་ལྟ་འདི་ཚན་རིག་གི་ལྟེ་གནས་ཁང་ལ་ཨ་ནི་བརྟག་དཔྱད་ཁང་གཅིག་བྱས། གཅིག་ཨ་ནི་བེ་ལ་ཀོ་པི་བཀྲ་ཤིས་ལྷུན་པོ་གི་དགོན་པའི་ནང་ལ་བརྟག་དཔྱད་ཁང་གཉིས་ཡོད་རེད། ད་དུང་ང་ཚོའི་མ་འོངས་པ་ན་ཁོང་ཚོའི་འཆར་གཞི་འདྲ་བོ་ཡིན་ན་རྡ་རམ་ས་ལ་ཡང་འདི་བརྟག་དཔྱད་ཁང་གཅིག་གི་ཐུབ་པ་བསམ་གྱི་ཡོད། དེ་འདྲའི་དང་མི་སྒེར་དང་རྒྱབ་ལྗོངས་ཆ་ཚང་ཡོད་ཁོ། ད་གཙོ་བོ་འདི་དང་སྤྱིར་བཏང་གི་ཕྱག་ལས་གནང་མཁན་ཧ་ཅང་མང་བོ་བཟོ་གི་འདུག་གཙོ་བོ་ནང་གི་ག་རེ་ཟེར་ན་ད་ཨ་རིའི་ཚན་རིག་པ་བྱས། ཨ་ནི་དེ་ནས་ཨུ་རུ་སུའི་ཚན་རིག་པ། དེ་ནས་བོད་ཀྱི་དགོན་སྡེ་ཁག་མཉམ་འབྲེལ་གྱི་སྟེང་ནས་ད་ང་ཚོའི་ད་ལྟ་གི་འདི་ཚོགས་པ་དེ་གྲུབ་ཆ་འདྲ་བོ་དེ་དེ་འདྲའི་ཟིག་ཆགས་ཡོད། ད་དེའི་སྡེ་ཚན་ནང་ཕྱག་ལས་གནང་མཁན་གཙོ་བོ་འདྲ་འདི་ནང་མེད་པ་བཟོས་པ་ཡིན་ན་ཨུ་རུ་སུའི་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་རེད། དེ་ཚོ་ཡང་དམིགས་བསལ་དུ་སྐུ་སྒེར་ཡིག་ཚང་དང་འབྲེལ་བ་བྱས་ནས་དེའི་བར་ལ་ཕྱག་ལས་གནང་གི་ཡོད་ནི་རེད། ཨོ་ད་ང་ཚོ་འདི་ཚོགས་པ་གི་གནས་སྟངས་ཀྱི་གྲུབ་ཆ་འདྲ་བོ་ཟེར་དགོས་ན་ཚོགས་པ་གི་ངོ་བོ་འདྲ་བོ་དེ་དེ་འདྲ་ཅིག་རེད་བཞག་འདུག་ཨོ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཙོ་བོ་དང་པོ་ཨུ་རུ་སུའི་ཚན་རིག་པ་དང་ཨ་ནི་གོང་ས་མཆོག་བར་འབྲེལ་བ་བྱུང་མཁན་གྱི་མཁས་དབང་པྲོ་ཕེ་སར་མར་ཝེ་ཌེབ་གསུང་གི་ཡོད་ནི་རེད། ཁོང་མིང་ལ། ཨོ་དེ་འདི་རེད། གོང་ས་མཆོག་གི་མཇལ་འཕྲད་གནང་། གཙོ་བོ་ཁོང་གི་ད་ལྟ་གི་འདི་ད་ཐུགས་དམ་ཉམས་ཞིབ་ཀྱི་འདི་དབུ་འཛིན་འདྲ་བོ་ཞིག་གཙོ་བོ་འགན་འཁུར་བ་དེ་དེ་རེད་ཤག་ཨོ་དེ་ནས་དེའི་འཕྲོ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཨ་རིའི་དབང་རྩ་ཆེད་མཁས་པ་རི་ཆར་ཌར་ཝིན་སན་གསུང་གི་འདུག་ཨོ་འདི་འདྲ་ཟིག་ན་ཡང་སྤྱིར་བཏང་གི་ད་ང་རང་བསམ་ཚུལ་འདྲ་ཟིག་ན་ཧ་ཅང་གི་སྐད་གྲགས་ཆེན་པོ་དང་དམིགས་བསལ་དུ་དབང་རྩ་ཚན་རིག་གི་སྟེང་ཆེད་མཁས་པ་ཡིན་པར་མ་ཟད་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་གཞིར་བཟུང་ཐོག་ནས་ཅིག་དབང་རྩ་གི་ཚན་རིག་གི་སྟེང་ན་ཅིག་ཉམས་པ་སླར་གསོ་སོགས་འདི་ནས་དང་དམིགས་བསལ་གྱི་ད་བྱམས་པ་དང་སྙིང་རྗེ་གི་སྐོར་ནས་ཅིག་འཛམ་བུ་གླིང་སྤྱི་ལ་ཅིག་ཆི་ཟིག་གོ་ཁ་ཕྱོགས་བསྒྱུར་ར་ཟིག་དགོས་ན་ཨོ་དེའི་སྟེང་དམིགས་བསལ་གྱི་མི་སྣ་གལ་ཆེན་ཟིག་ཆགས་འདུག་བསམ་གྱི་འདུག་ར། འདི་ཡིན་ན་ཡང་ཁོང་ཚོའི་ད་ཉམས་ཞིབ་སྡེ་ཚན་གྱི་ཚན་རིག་ཁང་དེ་ད་ལྟ་ང་ཚོའི་ཐུགས་དམ་ཉམས་ཞིབ་ན་ང་ཚོ་འདི་ཀ་མཉམ་དུ་ལས་དགོས་རེད། ད་འདི་ག་འདྲ་ཆགས་རེད་ཟེར་དུས་སྔོན་མ་ཐུགས་དམ་ཉམས་ཞིབ་དེ་དང་ད་ལྟ་ཨུ་རུ་སུའི་ཚན་རིག་ཐུགས་དམ་ཉམས་ཞིབ་ཁང་ད་ལྟ་མཉམ་འབྲེལ་གྱི་ཐོག་ནས་ང་ཚོས་ལས་ཀ་དེ་ཨོ་དེ་འདྲའི་བྱས་ནས་ལས་ཀྱི་ཡོད་རེད། ཨོ་དེ་ཅིག་ཞུ་བ་ཡིན། དེ་ནས་ད་འདི་འདྲ་ཟེར་ན་ང་ཚོ་ན་ནིང་2019ལོ་གོང་ས་མཆོག་གི་ལ་མཇལ་ཁ་ཞུས་ནས་ཡང་ནས་སྐུ་པར་བཀྲམ་སྤེལ་གྱི་རང་དབང་དུ་བཞག་ཡིན་པ། འདི་འདྲ་ཟེར་ན་ང་ཚོ་ད་དེ་ནས་ད་ལྟ་ང་ཚོ་སྒོ་མོ་གྲྭ་ཚང་ལ་ཡོད་པའི་ནས་ཐུགས་དམ་ཉམས་ཞིབ་སྡེ་ཚན་ཁང་གི་དབུ་འབྱེད་མཛད་སྒོ་ཁག་ཐུག་ག་དགོན་སྡེ་ཁག་བརྒྱད་ཀྱི་ནས་མཁན་པོ་རྣམ་པ་དང་དེ་ག་ནང་བཞིན་ ཨ་ནི་ད་དེའི་སྟེང་ཕྱག་ལས་གནང་མཁན་གྱི་དགེ་འདུན་པ་རྣམ་པ་རེད། སློབ་སྟོན་པ་རྣམ་པ། ཨུ་རུ་སུའི་དོན་གཅོད་ཁང་གི་ཨ་ནི་ཏེ་ལོ་རིན་པོ་ཆེ་མཆོག་དང་ཚང་མ་འདི་ང་ཚོ་མཛད་སྒོའི་ཁ་ཐུག་འདི་ཕེབས་ནས་ཨ་ནི་འདི་དང་ལས་འཆར་དང་ཅིག་མང་བོ་ཟིག་གྲུབ་ཏུ་ཅིག་དེའི་ཁ་ཐུག་ག་དེ་དྲན་རྟེན་གྱི་ཁ་པར་ཅིག་འོ་འདི་ན་ཡོད་དེ་ཡང་རྣམ་པ་ཚོ་ཅིག་བཤམ་པར་ཕུལ་ན་བསམ་སོང་ར། འོ་ད་ང་ཚོ་ཚོགས་པ་གི་སྐོར་ནས་ཅིག་ངོ་སྤྲོད་མདོར་བསྡུས་ཏེ་དེ་ཙམ་ཡིན། ད་ཡང་རྗེས་པ་ཅིག་གསལ་བོ་གསལ་རྐྱང་ངས་ཤེས་གོ་མ་རེད། ཡང་རྣམ་པ་ཚོ་རྗེས་ལ་དྲི་བ་ཡིན་ན་དེ་ནས་ཡང་གསལ་བོ་ཆགས་ཀྱི་རེ་བ་ཡོད། ད་གཉིས་པ་འདྲ་བོ་ཆགས་པ་ཡིན་ན་ང་ཚོས་ད་ཐུགས་དམ་དང་ཐུགས་དམ་ལ་བཞུགས་བཞིན་པ་འདི་གང་འདྲ་ཞིག་ལ་ངོས་འཛིན་དགོས་མིན་ཐད་ཀྱི་ལྟ་ཚུལ་མདོར་བསྡུས་ཏེ། ད་སྤྱིར་བཏང་ཕྱི་ནང་གི་འདི་ཐུགས་དམ་སྐོར་དུ་ལྟ་དགོས་ན་ཅིག་གཙོ་བོ་སྔགས་ཀྱི་གཞུང་ལ་སྦྱར་དགོས་འདུག་དེ་འདི་ཡག་པོ་ཤེས་ཀྱི་མི་འདུག་ད་ཡིན་ན་ཅིག་གོ་ཐོས་ཅུང་ཙམ་རོགས་པ་འདི་ཡིག་ཐོག་ཅིག་ཕྲན་བུ་རེ་ཕབ་བཏང་ཡོད་ར། ཐུགས་དམ་ཞེས་པ་ནི་རྣལ་འབྱོར་བ་སྐུ་གྲོངས་ཁར་རང་གི་ཐུགས་འདོད་ལྟར་ཐུགས་དམ་ལ་བཞུགས་སྟངས་ཀྱི་ཉིན་གྲངས་གཏན་འབེབས་ཀྱི་འཕེན་པ་སྔོན་དུ་བཏང་ནས། འབྱུང་བཞི་ཐིམ་རིམ་དང་སྣང་མཆེད་ཐོབ་གསུམ་གྱི་འཆི་བ་འོད་གསལ་མངོན་དུ་གྱུར་པའི་སྐབས་སུ། རྣལ་འབྱོར་བས་སྔོན་འཆི་བ་འོད་གསལ་ལ་སྒོམ་སྟོབས་ཀྱིས་འཆི་བ་འོད་གསལ་མངོན་དུ་ཤར་བ་ན། དེ་ལ་མཉམ་པར་བཞག་པ་ལྟ་བུའི་བློ་སེམས་རྩེ་གཅིག་པ་དེ་ལ་ཐུགས་དམ་ཞེས་པ་ཡིན་ནོ་སྙམ། ནི་རྣལ་འབྱོར་བ་དེ་མཉམ་བཞག་དེའི་ངང་དུ་དུས་ངེས་ཅན་ཞིག་གི་རིང་ལ་བཞུགས་པ་ལ་ཐུགས་དམ་ལ་བཞུགས་བཞུགས་པའི་གོ་བ་ལེན་དགོས་པར་སེམས་སོ། དེ་ལ་ཡང་ད་ང་ཚོ་ཐ་སྙད་གཞན་པ་ཟིག་འོད་གསལ་མ་བུ་འདྲེས་པ་ཡང་དེ་ལས་སོགས་འདུག་ར། ད་འདིའི་སྟེང་ནས་ག་རེ་ཡོང་དགོས་གི་ཟེར་ན་གཙོ་བོ་ད་ད་མཉམ་པར་བཞག་པའི་ག་རེ་མཉམ་བཞག་ལྟ་བུའི་བློ་སེམས་རྩེ་གཅིག་ཟེར་བ། ད་དཔེར་ན་དངོས་གནས་ཅིག་ལམ་དང་དེ་ཚོ་རྒྱུད་ལ་སྐྱེས་ནས་དཔེར་ན་སྟོང་ཉིད་རྟོགས་པའི་དེ་འདྲའི་རྣལ་འབྱོར་བ་ཅིག་ས་ལམ་མཐོན་པོ་བགྲོད་པའི་གང་ཟག་ཅིག་ཡིན་པ་ཡིན་ན་ནི། ཁོ་རང་དངོས་སུ་ཅིག་ད་འཆི་བ་འོད་གསལ་ཤར་བ་དེའི་སྐབས་སུ་ཁོ་རང་གི་དེ་ལ་མཉམ་པར་བཞག་ནས། དེ་ནས་དང་པོ་ནས་ཁོ་རང་ད་རང་དབང་ཡོད་པའི་སྒོ་ནས་འཆི་བ་ཟེར་དགོས་ར། རང་དབང་ཡོད་པའི་འདི་མོ་ཟིག་ལ་ནི་ཐུགས་དམ་བཞུགས་པ་ཡིན་སྙམ། དེ་ནས་མཉམ་བཞག་ངང་ནས་ཡིན་སྙམ་པའི་དེ་འདྲའི་འཕེན་པ་བཏང་བའི་སྒོ་ནས་ཡང་འདུག་ཡོད་པ་རེད་བསམ། དེ་གཅིག་དེ་འདྲ་རེད། དེ་དེ་མ་ཡིན་པའི་ཡང་སྟོང་ཉིད་ལ་སོགས་པ་ལྷག་པར་དུ་སྐུ་གསུམ་ལམ་ཁྱེར་ལ་སོགས་པ་བསྒོམས་ནས། ཁོ་རང་དེའི་རྗེས་ནས་ད་འདི་ཐིམ་རིམ་དང་ནི་སྣང་མཆེད་ཐོབ་གསུམ་རྗེས་སུ་ནི་འཆི་བ་འོད་གསལ་ཤར་འོང་དུས་དེ་ལ་མཉམ་པར་བཞག་ནས་ཡང་ཅིག་གང་ལ་གང་འཚམ་འདུག་ཐུབ་པ་ཡང་དེ་འདྲ་ཡང་ཡོང་ཐུབ་པ་རེད། དེ་མ་ད་ག་ནང་བཞིན་ཅིག་གི་ད་ཅིག་ལྷ་སྐུ་ལ་སོགས་པ་བསྐྱེད་རིམ་སྐབས་སུ་ལྷ་སྐུ་ལ་སོགས་པ་བསྒོམ་པ་དང་སྔགས་ལ་སོགས་པ་བགྲངས་ནས་ཡང་ཁོ་ཅིག་དངོས་གནས་ཅིག་ཚུལ་དགོས་རུ་དད་པ་དང་དེ་ཚོ་དམ་ཚིག་ཡོད་མེད་ཕལ་ཆེར་དགོས་ན་གང་ལྟར་ཀྱང་ཉམས་ལེན་ཧ་ཅང་གི་ཤུགས་ཆེན་པོ་ཡོང་མཁན་ཡིན་ན་ཡང་ཅིག་ཐུགས་དམ་ལ་བཞུགས་ཐུབ་ཀྱི་ཡོད་པའི་དེ་ཚོ་འདྲ་བོ་དེ་འདྲ་ཡང་ཅིག་གི་ལྟ་ཚུལ་ཅིག་ཅིག་གི་མཐོང་སྣང་འདྲ་བོ་དེ་རྣམ་པ་ཅིག་ཡང་གཞན་པ་དེ་ཚོ་དེ་འདྲ་གསུང་གི་འདུག་ར། འོ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ཅིག་ཉིན་གྲངས་དང་དེ་ཚོ་ང་ཚོ་དེ་རྗེས་ལ་དེ་དེ་ཡོང་གི་རེད། དེ་ནས་བཤད་དགོས་བསམ་སོང་ར། འོ་དེ་སུ་རེད་ཤག་འདུག་ད་དེ་གི་ངས་རང་སྒྲ་བཤད་ཟིག་དེ་བྲིས་ཡིན་པ། ཐུགས་དམ་གྱི་སྒྲ་བཤད་ཡིན་ན། ཐུགས་ནི་སེམས་ཀྱི་རྗེས་སུ་ཐ་སྙད་ཅིག་དང་། དམ་ནི་དམ་པོར་བསྡམས་པའམ་འཁྱུད་པ་སོགས་ལ་གོ་དགོས། བསྡུས་ན་སེམས་དེ་ཡུལ་དེ་ལ་ཡུན་རིང་འདྲིས་ཏེ་དམ་པོར་གནས་ནས་བྲལ་དཀའ་བའི་དོན་ཡིན་ནོ། ད་ལྟ་རང་ངས་སྒྲ་བཤད་བྲིས་ར། འོ་དེ་རེད། ད་དེ་འབྱུང་བཞི་ཐིམ་རིམ་སྐོར་དང་སྣང་མཆེད་ཐོབ་གསུམ་སྐོར་དེ་ངས་ཅུང་ཙམ་ཟིག་དེ་བྲིས་བཏང་ར། དཔེར་ན་ད་འབྱུང་བཞི་ཐིམ་རིམ་དེ་ང་ཚོ་མྱི་སུ་དང་སུ་ཡིན་ན་ཅིག་འཆི་བའི་སྐབས་སུ་འདི་འབྱུང་བཞི་ཐིམ་རིམ་དེ་ཡོང་གི་ཡོད་ས་རེད་ར། ད་ཡིན་ནའང་དེ་ཅིག་གློ་བུར་དོན་རྐྱེན་གྱིས་དཔེར་ན་ང་ཚོ་མོ་ཊ་ལ་སོགས་པ་བརྡབས་པ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཅིག་བང་རིམ་བཞིན་དུ་ཡོང་བ་དང་དེའི་རྟགས་དེ་ཚོ་རེ་རེ་རེ་བཞིན་དུ་ཡོང་དགོས་པ་དེ་ཁག་པོ་ཡོད་ས་རེད། ད་གང་ལྟར་ཁོ་རང་བཞིན་འཆི་བ་ཡིན་ན་འདི་རྟགས་དེ་ཚོ་ཅིག་རིམ་པ་བཞིན་དུ་ཁོ་རང་ཡོང་གི་ཡོད་ས་རེད། དེ་འདྲའི་འདི། འོ་འདིའི་སྐོར་དེ། ངས་ཡར་འགྲོ་སོང་། འོ་མདོར་བསྡུས་ཤིག་ན་བསམ་སོང་ར། ཨ་ནི་འབྱུང་བཞི་ཐིམ་རིམ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་ནམ་མཁའ་ལ་ཐིམ། འདི་དག་གི་སྐབས་སུ་འཆི་བ་པོ་གང་ཟག་གི་ཕྱི་རྟགས་དང་ནང་རྟགས་གཉིས་ཡོད་པ་ལས། ནང་གི་རྟགས་རྣམས་འཆི་མཁན་རང་ཉིད་ཀྱིས་མྱོང་བ་དང་། ཕྱི་རྟགས་ནི་ང་ཚོ་མིག་གིས་ཀྱང་ཅུང་ཙམ་རེ་མཐོང་ཐུབ་ཀྱི་ཡོད། མཐོང་ཐུབ་ཀྱི་ཡོད་པ་རེད་ཟེར་ར། འདི་ནི་སྐྱེ་འགྲོ་ཀུན་འཆི་བའི་སྐབས་སུ་ཡོང་གི་ཡོད་ཀྱང་ཡོང་བའི་ངེས་པ་ནི་མེད། དེ་ཡང་འབྱུང་བཞི་སྔ་མ་ཕྱི་མ་ལ་ཐིམ་ཚུལ་ནི་འབྱུང་བ་སྔ་མ་ཕྱི་མའི་རང་བཞིན་དུ་སོང་བ་མ་ཡིན། ཆུའི་ཁམས་རླུང་གི་རྣམ་པའི་རྗེས་དོན་བྱེད་པའི་ནུས་པ་ཉམས་ནས་ཆུ་རླུང་གི་རྣམ་པའི་དོན་བྱེད་པའི་ནུས་པ་གསར་དུ་སོང་བ་ལྟ་བུ་ཞིག་ཡིན་པ་སྔགས་གཞུང་སོགས་སུ་གསུངས་ཟེར་བ། འོ་དེ་འདྲ་ཡིན་དུས། ད་ང་ཚོ་འདིའི་འཆི་རིམ་དེ་ཚོ་ག་རེ་ཟེར་ན་གང་ཟག་སུ་དང་སུ་ཡིན་ན་ཁོ་ཡོང་གི་ཡོད་ས་རེད། དེའི་སྐབས་སུ་ད་སྔོན་ནས་ཁོ་རང་སྐུ་གསུམ་ལམ་ཁྱེར་ལྟ་བུ་ནས་བར་དོ་ངོ་སྤྲོད་དེ་ཚོ་ལ་སོགས་པ་ཚོ་དང་པོ་ནས་ཉམས་ལེན་བྱེད་མཁན་གྱི་ནུས་པ་ཧ་ཅང་གི་ཁོ་རང་ཅི་ཟེར་དགོས་རེད། དངོས་སུ་ཉམས་སུ་མྱོང་ནས་དང་པོ་ནས་ཁོ་ཉམས་མྱོང་ཡོད་པའི་གང་ཟག་ཅིག་ཡིན་ན་འདི་འཆི་བའི་རྟགས་དེ་ཚོ་ཁོ་རེ་རེ་རེ་ད་འདིའི་སྐབས་ཕྱི་རྟགས་ནང་རྟགས་མང་བོ་ཟིག་ད་དེ་འདི་ང་ཚོ་རྙོག་འགྲོ་གི་འདུག་དེ་འདི་དེ་ཚོ་རེ་རེ་ནས་ངོས་ཟིན་གི་ཡོད་པ། དེའི་སྐབས་སུ་ད་མཐའ་མ་འཆི་བ་འོད་གསལ་ཤར་འོང་དུས་དེའི་སྟེང་ལ་མཉམ་པར་བཞག་པ་ལ་སོགས་པའི་ཕན་ཁེ་དང་ནི་དགོས་པ་ཡང་དེ་འདྲ་ཡོད་ས་རེད། ད་དེའི་སྐབས་སུ་ནི་འབྱུང་བཞི་ཐིམ་པའི་རྗེས་སུ་ནི་སྣང་མཆེད་ཐོབ་གསུམ་དེ་དེ་ཡོང་གི་འདུག་སྣང་བ་དཀར་ལམ་པའི་སེམས། མཆེད་པ་དམར་ལམ་པའི་སེམས། ཉེར་ཐོབ་ནག་ལམ་པའི་སེམས། ཐིམ་རིམ་འདི་དག་གི་སྐབས་སུ་ཀུན་རྟོག་བརྒྱད་ཅུའི་རྟོག་པ་རྣམས་ཐིམ་པའམ་འགག་དགོས་སོ། དེ་ཡང་དེ་དག་གི་རང་བཞིན་ཞེ་སྡང་གི་ཆར་གཏོགས་ཀུན་རྟོག་33་དང་། འདོད་ཆགས་ཀྱི་ཆར་གཏོགས་ཀུན་རྟོག་40། གཏི་མུག་གི་ཆར་གཏོགས་ཀུན་རྟོག་37་ནོ། ད་ཀུན་རྟོག་80་ལ་སོགས་པ་འགག་དགོས་ཀྱི་ཟེར་བ། ད་འདི་སྣང་བ་དཀར་ལམ་མ་མཆེད་པ་དམར་ལམ་མ་ཟེར་བ་དེ་ང་ཚོ་གང་ཟག་ཅིག་ཤི་འོང་དུས་ ད་འདིའི་སྐབས་སུ་གོ་སྔགས་ཀྱི་གཞུང་ག་རེ་གསུང་གི་འདུག་ཟེར་ན། ཨ་ནི་རྩ་རླུང་ཐིག་ལེ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་རྩ་འཁོར་ལ་སོགས་པ་དེ་ཉིད། དཔེར་ན་སྣང་བ་དཀར་ལམ་པའི་སྐབས་སུ་འདྲ་བ་ཡིན་ན་ག་རེ་ཡོང་གི་རེད་ལབ་ན། ཨ་ནི་ཁམས་དཀར་དེ་ཉིད་ཡར་ར་སོང་དུས། ལྟེ་བའི་རྩ་མདུད་གྲོལ་ནས་ཁམས་དཀར་དེ་ཉིད་ཡར་ར་སོང་དུས། ཨ་ནི་དེ་ནི་སྣང་བ་འཆར་བ་དང་། སྤྱི་བོའི་རྩ་མདུད་གྲོལ་ནས་ཁམས་དམར་དེ་ཉིད་མར་ར་ཡོང་བའི་སྐབས་སུ། ཨ་ནི་དེ་འདྲའི་ཡང་སྣང་བ་ཡོང་གི་ལ་སོགས་པ། འོ་དེ་འདྲའི་ཅིག་རེད་བྱ་འདུག་འོ་དེ་འདྲའི་ཅིག་ཞུ་བ་ཡིན། དེའི་སྐོར་ནས། དེ་ནས་ད་ངས་ད་ལྟ་རྩ་རླུང་ཐིག་ལེ་སྐོར་དེ་མདོར་བསྡུས་ཏེ་བྲིས་བཏང་བ་ར། ད་རྩ་རླུང་ཐིག་ལེ་ནི། འོ་འདི་ལ་མ་གོ་མི་འདུག་རྩ་རླུང་ཐིག་ལེ་ནི། སྔགས་བླ་མེད་ཀྱི་སྐབས་སུ་མངལ་སྐྱེས་ཁམས་དྲུག་ལྡན་གྱི་འཛམ་བུ་གླིང་གི་མི་རྣམས་གསང་སྔགས་ཀྱི་སྒོར་ཞུགས་ནས་ལམ་གྱི་རིམ་པ་ཚུལ་བཞིན་དུ་ཉམས་སུ་བླངས་ན། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་པར་གསུངས་ཡོད་པ་དང་། འདིའི་སྐབས་སུ་ང་ཚོ་སྤྱིར་བཏང་སྔགས་ཉམས་ལེན་བྱས་པ་ཡིན་ན། ཡང་ཅིག་གསུང་ལྟར་གསན་པ་ཅིག་ལ་ཅིག་ཉེ་ལམ་ཉེ་ལམ་ཁྱད་པར་ཅན་གྱི་ནི་དགོས་པ་རྒྱུ་མཚན་མང་བོ་ཡོད་པ་དང་། ལྷག་པར་དུ་གང་ཟག་ཅིག་དང་ཚེ་གཅིག་དེ་སྔོན་ནས་སྒྲུབ་པ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཅིག་སངས་རྒྱས་པའི་ཐབས་ལམ་དང་། འོ་དེ་འདྲའི་མང་པོ་ཞིག་ཡོད་པ་གསུང་གི་འདུག་འོ་གོང་དུ་དེ་འདུག་ཡ། འོ་གོང་དུ་དེ་འདུག་དེ་སྦྱང་གི་མེད་འགྲོ། འོ་དེ་འདྲ་ཅིག་རེད་ཤག་འདུག་འོ་དགོངས་དག་འོ་དེ་འདྲའི་ཁམས་དྲུག་ལྡན་གྱི་མི་རྣམས་མཐར་འཆི་བའི་ཚེ། རྩ་77000་གཉིས་ཀྱི་རླུང་ཐམས་ཅད་རོ་རྐྱང་གཉིས་སུ་འདུས་ཤིང་། དེ་གཉིས་རླུང་ཡང་རྩ་དབུ་མ་ལ་ཐིམ། རྩ་དབུ་མའི་སྟོད་སྨད་ཀྱི་རླུང་ཐམས་ཅད་མཐར་སྙིང་གི་རྩ་འདབ་18་ཀྱི་ནང་གི་ཁམས་དཀར་དམར་དཀར་པོ་ཁ་སྦྱོར་གྱི་ཚུལ་དུ་ཡོད་པའི་དབུས་སུ། དབུས་ན་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་པའི་ཆ་ཤས་སྲོག་འཛིན་གྱི་རླུང་མི་ཤིགས་པ་ཐིམ་པའི་སྒོ་ནས་འཆི་དགོས་སོ། དེ་ལྟར་ངས་འདི་ན་དཔེ་རིས་ཅིག་བྲིས་དང་ར། དེ་ན་ཅིག་རྩ་རོ་མ་དང་རྐྱང་མ་དབུ་མ་ཟེར་བ་དེ་སྤྱིར་བཏང་ང་ཚོ་རྩ་རླུང་སྐབས་སུ་ཡང་གསུང་གི་ཡོད་ས་རེད་ལ། ལྷག་པར་དུ་སྔགས་གཞུང་སྐབས་སུ་དེ་འདྲའི་དེ་ནས་ཉམས་ལེན་གྱི་རིམ་པ་ལ་སྦྱར་ནས། འོ་དེ་རྩ་རླུང་ཐིག་ལེ་དེ་ཚོ་དེ་གསུང་དགོས། ཡིན་ན་ང་ཚོ་འདི་རྩ་རླུང་ཐིག་ལེ་རྩ་ཟེར་བ་དེ་ང་ཚོ་ནམ་རྒྱུན་གྱི་ཁྲག་རྒྱུག་ས་དང་དེ་ཡང་ཡོད་པ་རེད་ལ། འོ་དེ་འདྲའི་ཅིག་རེད། ད་མདོར་བསྡུས་ཅིག་དེ་ཚོ་ཡིན། འོ་དེ་ནས་ད་གསུམ་པ་འདྲ་བོ་ཡིན་ན་འདི་རེད་ཤག་ད། ཐུགས་དམ་དང་འབྲེལ་བའི་ཚན་རིག་གི་ཐབས་ལམ་བརྒྱུད། གླ་རྩིའི་གློག་རིས་འཕྲུལ་ཆས་ཀྱི་སྒོམ་ལ་བརྟག་དཔྱད་དང་གྲུབ་འབྲས་བླངས་པ། ད་ང་ཚོས་ད་འདི་ནས་ཅིག་ཐུགས་དམ་ཞིབ་འཇུག་གི་ག་རེ་བྱེད་དགོས་ཟེར་ན། ད་མཚམས་མཚམས་མ་ནས་ང་ཚོས་སྒོམ་ལ་བརྟག་དཔྱད་བྱས་ནས། ད་ལྟ་བར་དུ་འདྲ་ཟེར་ན། ང་ཚོས་དགེ་བཤེས་གྲངས་116་ཟིག་ག་བརྟག་དཔྱད་བྱས་ཡོད་པ་རེད། འོ་ད་དེ་དག་གི་ཐོན་ནས་ཟེར་དགོས་ར། དེ་དག་གི་གྲུབ་དོན་དངོས་རྒྱལ་སྤྱིའི་རང་བཞིན་ཅན་གྱི་ཚན་རིག་པའི་རྩོམ་ཡིག་དང་ཚགས་པར་ནང་དུ་ད་དུང་ཐོན་མེད། ད་ང་ཚོ་འདི་ད་2019་ལོ་ནས་འགོ་བཟུང་ནས་ད་ལྟ་བར་དུ་ཅིག་དགེ་འདུན་པ་ད་རྡ་རམ་ས་ལ་རི་ཁྲོད་པ་དེ་འདྲ་ཡང་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་གདན་ས་གསུམ་གཙོ་བོར་བྱས་པའི་དགེ་འདུན་པ་གྲངས་དེ་ནི་116་ཟིག་ག་བརྟག་དཔྱད་བྱས་ཡོད་རེད། ད་དེའི་གྲུབ་དོན་དེ་ད་དུང་དམིགས་བསལ་གྱི་ང་ཚོ་ཚགས་པར་དེ་ནང་སླེབས་ཡོད་མ་རེད། ཡིན་ན་ཡང་ཉམས་ཞིབ་ཚད་ལྡན་གྱི་བརྒྱུད་རིམ་ནང་དུ་འགྲོ་བཞིན་པ་ཡིན། ང་ཚོ་དེ་ད་ཁོ་ཚན་རིག་པ་ཟེར་ན་ཁོ་རང་ཚོ་ཅིག་བརྒྱུད་རིམ་མང་པོ་ཟིག་འགྲོ་དགོས་ཀྱི་འདུག་དེ་འདྲའི་འདི་ད་ལྟ་ཚགས་ཤོག་གི་དེ་ཁོ་ན་ད་རྩོམ་ཡིག་ཁྱིམ་དེའི་གྲུབ་དོན་འདྲ་བོ་དེ་ཁོ་བརྒྱུད་རིམ་ནང་འགྲོ་བཞིན་པ་རེད། འོ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ང་རང་གི་བསམ་ཚུལ་ལྟར་ཡིན་ན་ཅིག་གྲུབ་དོན་འོ་ན་ཟེར་ན་དེ་འདྲའི་བརྟག་དཔྱད་བྱས་ནས་གྲུབ་དོན་ག་འདྲ་ག་འདྲ་ཡོད་རེད་ཟེར་བ་ཡིན་ན། གང་ལྟར་ཚན་རིག་ཆེད་མཁས་པ་དང་ཞིབ་འཇུག་པའི་གསུང་དོན་ལྟར་ན། དགེ་འདུན་པའི་སྒོམ་རྒྱག་པའི་སྐབས་སུ་སྒོ་ལྔའི་དབང་ཤེས་ཀྱི་བྱེད་ལས་དང་འབྲེལ་བའི་དབང་རྩའི་གློག་བརྡ་སོགས་རྒྱུན་ལྡན་གྱི་མི་དང་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པ་ར་སྤྲོད་བྱུང་གིན་ཡོད་པ་སོགས་ཡང་གྲུབ་འབྲས་སུ་ངོས་འཛིན་ཆོག་པ་རེད་སྙམ། འོ་དེ་འདྲ་རེད་བསམ་དུས་ད་ང་ཚོ་ཅིག་ད་འདི་རེད། ང་ཚོས་ད་ལྟ་གི་དེ་སྒོམ་ལ་བརྟག་དཔྱད་བྱེད་སྔོན་འདྲ་ཟིན་ན་འདྲ་པར་མིན་འདི་ན་ཅིག་ཡོད། ད་འདི་ལུགས་ཀྱི་ནི་ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་ནི་རེད། ད་ལྟ་གི་དེ་རྒྱུན་ལྡན་གྱི་མི་དང་མི་འདྲ་བ་ཟེར་ད་ག་རེ་ཟེར་དགོས་ཟེར་ན། ཁོང་ཚོས་ད་ལྟ་གི་འདི་གླ་རྩིའི་གློག་རིས་འཕྲུལ་ཆས་ད་དབྱིན་ཇིའི་ནང་EEG་ཟེར་གི་འདུག་འོ་དེ་བརྟག་དཔྱད་བཏང་བའི་སྐབས་སུ་གཙོ་བོ་ག་རེ་བཏང་ཐུབ་རེད་ཟེར་ན། ང་ཚོས་ད་ཐོག་དང་པོ་དེ་བརྒྱུད་རིམ་མང་པོ་ཟེར་གོ། དཔེར་ན་དང་པོ་ཁོ་སྨན་དཔྱད་པའི་ཐབས་ལམ་བརྒྱུད་ནས་ཅིག་ད་གང་འདྲ་བྱས་འགྲོ་ཅིག་མི་ཚེའི་བརྒྱུད་རིམ་གྱི་ཁྲོད་ཀྱི་ཁོ་རང་ཅིག་ཀླད་རྩ་ལ་ཅིག་སྐྱོན་བྱུང་ཡོད་མེད། དཔེར་ན་ཅིག་ང་ཚོ་རུས་སོང་བ་འདྲ་བོ་བརྡབ་སྐྱོན་བྱུང་དེ་འདྲ་ཡོད་ན་ཡང་ཅིག་དམིགས་བསལ་གྱི་ཅིག་ཡང་འགྱུར་བ་འགྲོ་བཟོ་སྲིད་ཀྱི་རེད། དེ་མ་ཡིན་པའི་རྒྱུན་ལྡན་གྱི་ཡང་ཅིག་ཅི་ཟེར་དགོས་རེད། ཁོ་ཡིན་ན་ཡང་ད་ལྟ་སྒོམ་གྱི་ཡང་ནུས་པའི་རྒྱུ་མཚན་གྱིས་ཀླད་པའི་དབང་རྩ་ལ་སོགས་པ་འགྱུར་བ་འགྲོ་སྲིད་ཀྱི་རེད། ད་གང་ལྟར་ཀྱང་ང་ཚོའི་ཐབས་ལམ་མང་པོ་ཞིག་ཡོད་རེད། ཡིན་ན་མདོར་བསྡུས་ཞུ་བ་ཡིན་ན་ང་ཚོས་དེ་འདྲའི་གླ་རྩིའི་གློག་རིས་འཕྲུལ་ཆས་EEG་ཟེར་གོ་ནི་དེ་ག་རེ་བརྟག་གོ་རེད་ཟེར་དུས། ཁོ་རང་ཚོས་སྒྲ་ཟིག་ངག་གི་ཡོད་རེད། སྒྲ་ཟིག་ངག་ནི་སྐབས་སུ་ཨ་ནི་སྒོམ་རྒྱབ་པའི་སྐབས་སུ་སྒྲ་ཅིག་ངག་གི་ཡོད་རེད། ཨ་ནི་དེ་སྒོམ་ག་ཚོད་རྒྱག་དགོས་རེད་ཟེར་ན་སྐར་མ་25་རྒྱབ། ཨ་ནི་སྒོམ་མ་རྒྱབ་པ་སྐར་མ་25་རྒྱབ། དེའི་རྗེས་ལ་ཁོ་རང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ལྟ་ཀླད་པའི་སྟེང་ཀླད་པའི་གློག་ ཀླད་པའི་གློག་བརྡ་ཟེར་གོ་ར། གློག་བརྡ་དང་རླབས་རེད། གཙོ་བོ་ཀླད་པ་ཁོང་ཚོ་བརྟག་དཔྱད་བྱེད་ཀྱི་འདུག་བ། ཀླད་པ་དེ་ནས་བརྟག་དཔྱད་བྱེད་གོ། དེ་འདྲའི་རླབས་དེ་ལ་བརྟག་དཔྱད་བྱེད་ཡོང་བའི་སྐབས་སུ་ད་ཀླད་པའི་རླབས་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེ་ཁོ་རང་ཚོ་ད་ལོ་མང་རིང་འགྲོ་ཟེར་གོ་ན་སྔོན་མ་ནས་ཅིག་འདི་འདྲས་ཡོང་ན། དཔེར་ན་ང་ཚོ་ཁོང་ཁྲོ་ཟ་བའི་སྐབས་སུ་རླབས་འདི་འདྲ་ཡོང་གི་འདུག་ཟེར་ཡ། ཡང་གཉིད་དུ་འགྲོ་བའི་སྐབས་སུ་རླབས་འདི་འདྲ་ཡོང་གི་འདུག་ཟེར་ཡ། དེ་ཚོ་ཁོང་ཚོ་ཅིག་ལས་སླ་བོ་འགྲོ་འདུག་ཟེར་གི་འདུག་བ། འོ་དེ་འདྲས་འདི་ད་སེམས་བསམ་པོ་ནས་གི་འདུག་ཟེར་དུས་སྐབས་སུ་རླབས་དེ་འདི་འདྲ་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ད་གི་གྲྭ་བ་འདི་ཚོ་བརྟག་དཔྱད་བྱེད་ཡོད་སྐབས་ཁོང་ཚོ་ག་རེ་གསུང་གི་འདུག་ལབ་པ་ཡིན་ན། སྤྱིར་བཏང་གི་མི་རྒྱུན་ལྡན་གྱི་མི་ལ་འདི་འདྲ་བྱས་ནས་བརྟག་དཔྱད་བྱས་པ་དང་། ད་ལྟ་ནང་པའི་དགེ་འདུན་པ་དེ་ཚོ་སྒོམ་རྒྱབ་པའི་སྐབས་ནས་བརྟག་དཔྱད་བྱས་པའི་རླབས་དེ་ཚོ་འདྲ་གི་མི་འདུག་ཡིན་ནའང་དེའི་གྲུབ་འབྲས་རེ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 ་ནས་དམིགས་བསལ་ངེས་ཅན་ཞིག་ཡོད་པའི་ད་གཙོ་བོ་ཁོ་རང་ཚོ་ཉམས་ཞིབ་སྡེ་ཚན་དང་ཆེད་ལས་པ་དེ་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། འོ་དེ་ནས་འདི་ད་འདི་ཚོའི་སྟེང་ལ་གཙོ་བོ་ཁོ་རང་ཚོས་དཔེར་ན་ང་ཚོ་སྒོམ་རྒྱག་མཁན་ཟིག་ཡིན་ན་ཁོ་རང་གི་སྟོང་ཉིད་སྒོམ་ན་འགྲིག་གི་ཡོད་རེད། ག་རེ་སྒོམ་ན་འགྲིག་གི་ཡོད་རེད། གོང་ས་མཆོག་གི་དགོངས་གཞི་འདྲ་ཟེར་ན་ཁོང་གིས་ངོ་མ་ག་རེ་གསུངས་འདུག་ལབ་ན། གཙོ་བོ་ཅིག་སྟོང་ཉིད་སྒོམ་མཁན་དེ་ཚོ་ལ་ཅིག་བརྟག་དཔྱད་བྱས་ན་ཅིག་དེ་འདྲས་ཅིག་གསུངས་བཞག་འདུག་ད་གང་ལྟར་ཀྱང་ཁོ་རང་ཚོ་ག་རེ་སྒོམ་པ་ཡིན་ན། སྒོམ་བརྒྱབ་ནས་སྐར་མ་25། སྒོམ་མ་བརྒྱབ་སྐར་མ་25། འདིའི་སྟེང་ལ་བརྟག་དཔྱད་བྱས་ནས་དེའི་གྲུབ་དོན་དེ་ལ་ང་ཚོ་ཞབས་འདེགས་བྱེད་ཀྱི་ཡོད་རེད། འོ་དེ་ཟེར་རེད་ཅིག་ད་ལྟ་ད་ང་ཚོས་ཀླད་པའི་གློག་རིག་འཕྲུལ་ཆས་EEG་ཟེར་གོ་རྒྱུ་ད་དེ་བརྟག་སྟངས་དེ་ག་འདྲ་ཟིག་རེད་ཞུ་བ་ཡིན་ན། ད་འདི་ལས་ཅིག་ཡོད་རེད། ཁོང་ཚོའི་ལབ་དེ་གཙོ་བོ་ད་ལྟ་གྷ་མ། ད་རིམ་པ་ཟིག་ག་གཅིག་གཉིས་གསུམ་བཞི་ལྔ་འགྲོ་འདུག་གྷ་མ། ཨ་ནི་བེ་ཊ། ཨལ་ཕ། ཐེ་ཊ། བེ་ཊ་ཟེར་གོ་ཅིག་ད་འདི་སྐར་ཆ་གཅིག་གི་ནང་འདི་རླབས་རིས་འདི་ན་འགྲོ་གི་འདུག་རླབས་རིས་འགྲོ་གི་ནོ། དེའི་རླབས་རིས་དེ་སྐར་ཆ་དེར་བརྩིས་ནས། ད་འོ་ད་འདི་འདྲས་ཅིག་ཡོང་གི་འདུག་ན་ཁོང་ཚོའི་རྒྱུན་ལྡན་གྱི་ཉམས་ཞིབ་ཀྱི་ནང་ན། ཅིག་འདི་སེམས་ཁམས་སྤུས་ཆ་ཟེར་མོ་གཏན་འཁེལ་ཟེར་མོ་རླབས་རིས་མི་འདྲ་བ་འདི་འདྲ་ཅིག་འདུག་ཟེར་བ་འདྲ་བོ་དེ་འདྲ་རེད། ད་གཙོ་བོ་གྷ་མ་ཟེར་བ་དེ་མང་པོ་ཡོད་ན་མོ་ཊར་ག་རེ་ཕང་ཤན་ཧའི་ཀར་མེན་ཊལ་ལབ་གི་འདུག་སེམས་ཀྱི་གནས་ཆ་བརྟན་པོ་འདུག་ཟེར་བ་འདྲ། སྤྱིར་བཏང་ཁོ་རང་ཚོ་སེམས་ཁས་ལེན་གི་ཡོད་ན་མེད་ན་སེམས་མྱོང་དང་འབྲེལ་ད་ཀླད་པའི་ནང་གི་གློག་བརྡ་དང་། གཙོ་བོ་ད་ལྟ་འདི་རླབས་དེ་འགྲོ་སྟངས་ཀྱི་སྟེང་ནས་ཁོང་ཚོས་ཚད་གཞི་རྒྱག་གི་འདུག་དེ་འདྲ་ཡིན་དུས་ད་འདི་རླབས་དེ་ལ་ཁོང་ཚོས་ཚད་གཞི་བརྒྱབ་ནས་གྲུབ་དོན་དེ་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། ང་ཚོ་ནང་པའི་དགེ་འདུན་པའི་སྒོམ་རྒྱག་མཁན་གྱི་དེ་ཚོ་ལ་འདི་ཀླད་པའི་གློག་རིས་མི་འདྲ་བ་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ད་འདི་མི་འདྲ་བ་ཡོང་བའི་རྒྱུ་མཚན་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་ནང་བསྟན་གཞུང་ལུགས་ནས་གསུངས་པའི་སྒོམ་སྒྲུབ་ཉམས་ལེན་བྱེད་མཁན་གྱི་ཡིན་གྱི་རེད་ཟེར་འདྲ་བ་ད་དེ་ཐུག་གི་ཡོད་ར། འོ་དེ་འདྲ་ཡིན་དུས་དེ་ཡང་ཅིག་གྲུབ་དོན་ཟེར་དགོས་ན་འོ་དེ་འདྲ་ཅིག་ག་ཕལ་ཆེར་ངོས་འཛིན་ན་འགྲིག་གོ་གི་རེད་བསམ་གི་འདུག་འོ་དེ་འདྲ་ཅིག་གི་ཞུ་བ་ཡིན་ར། ད་འདི་ཟེར་བ་འདི། འོ་དེ་ཟེར། དེ་ནས་ད་དེ་དང་མཉམ་དུ་ད་རུང་ང་ཚོ་སྒོམ་བརྟག་དཔྱད་ཅིག་བརྟག་དཔྱད་བྱེད་མཁན་གཅིག་ལ་ངས་ཚ་དྲོད་བརྟག་དཔྱད་ཅིག་ཡོད་རེད། ཚ་དྲོད་འདྲ་བ་ཡིན་ན་ད་ལྟ་འདི་ན་འདི་ར་སྒོམ་བརྒྱབ་པའི་སྔ་རོལ་ནས་སྒོམ་མ་བརྒྱབ་པའི་མར་སྒོམ་བརྒྱབ་པའི་རྗེས་ཟེར་ར། ད་སྒོམ་མ་བརྒྱབ་པའི་སྔ་རོལ་སྐར་མ་25་འགྲོ་བཞག་ཐུབ་ཡིན་ན་དེ་ང་ཚོ་འདི་ཐམ་གི་དེ་འཕྲུལ་ཆས་ཉི་མ་གི་དེ་ལས་འཕྲུལ་ཆས་གཞན་པ་དེ་རེད། ཚ་དྲོད་རྐྱང་བ་བརྟག་དཔྱད་ར། མ་བརྒྱབ་པའི་སྔ་རོལ་ལ་ད་གྲྭ་བ་གཅིག་འདི་ཁོག་སྟོད་གི་གོན་པ་ཆ་ཚང་ཕུད་བཏང་རེད། དེ་ནས་རྒྱབ་ནས་མར་ཁོག་ལོག་གི་ནས་ཚ་དྲོད་བརྟག་དཔྱད་བཀའ་བཏང་དུས་སྒོམ་མ་བརྒྱབ་པ་སྐར་མ་25་འགྲོ་བསྡད་ན་ཀླད་པའི་སྟེང་གི་ད་དབུགས་གློག་བརྡ་མ་ཅང་ཐང་ཡོད་མ་རེད། གློག་བརྡ་ཡོད་ས་ར། གློག་ཚ་དྲོད་ཟེར་དགོས་ར། ཚ་དྲོད་ཀྱི་རིམ་པ་འདྲ་བོ་གི་ཁོག་ལོག་གི་ནང་ལེན་བཏང་ནོ་ཀླད་པའི་ཆ་ཤས་འདྲ་ཟེར་ན། འོ་འདི་འདྲའི་འདྲ་བོ་ཆགས་འདུག་འདི་འདྲ་ཅིག་རེད། ད་སྒོམ་སྐར་མ་25་བརྒྱབ་བཏང་བའི་རྗེས་ལ་ད་ག་འདྲ་ཟིག་རེད་ལབ་ན་ཁོ་རང་ཀླད་པའི་ནང་གི་ཆི་ཟིག་ད་ལྟ་ཚ་དྲོད་ཐོག་མ་ཟིག་གོ་ན་ད་འདི་འཕྲུལ་ཆས་ཀྱིས་ལེན་ནས་ཧོ་ཤེས་ཀྱི་མེད་པ་གང་ལྟར་མི་འདྲ་བ་དེ་མངོན་སུམ་དུ་ང་ཚོ་མིག་གིས་མཐོང་ཐུབ་པ་ཡང་འདི་འདྲ་ཅིག་ཡོང་གི་ཡོད། འདིའི་སྟེང་ནས་ལུས་ཁམས་སེམས་རིག་སྙོམས་སྒྲིག་ཡོང་བ་དེ་ཚོ་ཁོང་ཚོས་ར་སྤྲོད་ཐུབ་པ་ཅིག་དེ་འདྲ་རེད་གསུང་གི་འདུག་ར། འོ་དེ་འདྲ་ཅིག་དེ་འདི་ཡང་ཅིག་ཆི་ཟིག་གོ་ར། ཕྱོགས་གཅིག་ནས་ང་ཚོས་གྲུབ་དོན་ཟེར་དགོས་ན་གྲུབ་འབྲས་འདྲ་བོ་ཟེར་དགོས་ར། དེ་ལ་ངོས་འཛིན་བྱས་ན་ཆོག་རྒྱུ་རེད་བསམ། རང་ཉིད་ལ་ལྟ་ཚུལ་དེ་འདྲ་འདུག་འོ་དེ་འདྲ་ཅིག་འོ་དེ་འདྲའི་ཅིག་རེད། ད་ང་ཚོས་སྒོམ་དང་འབྲེལ་བའི་བརྟག་དཔྱད་བྱེད་ཚུལ་གྱི་རིམ་པ་དེ་དེ་འདྲའི་ཅིག་རེད། ཡང་དེ་དང་ཚང་མ་ཚོགས་པ་མང་བོ་ཡོད་ཀྱི་རེད། སྤྱིར་བཏང་གི་བརྒྱུད་རིམ་མང་བོ་བཟོ་དགོས་ཏེ་ང་རྒྱུད་ནས་ང་ཚོ་དྲི་བ་ལེན་ན་གང་ཤེས་པ་དེ་ཞུ་གི་ཡིན་ར། ད་སྲིད། དེ་ནས་ད་ང་ཚོ་འདིར་ཚན་རིག་གི་ཐབས་ལམ་འཕྲུལ་རིག་གི་སྒོ་ནས་ཐུགས་དམ་དངོས་ལ་ཉམས་ཞིབ་བྱེད་ཚུལ་དང་དེའི་གྲུབ་འབྲས་གླེང་བ། ད་ང་ཚོ་ད་ལྟ་བར་དུ་ད་2000་གཙོ་བོ་འགོ་ཚུགས་ཀྱི་ད་ཕྱོགས་རྒྱུན་ནས་ཚུགས་བཞག་འདུག་འདི་དངོས་སུ་འདི་ཀ་འདི་རྗེས་དེ་ད་བསྐྱར་གི་ནང་ལ་དེ་ནས་ལས་ཀ་ལས་འདུག་ད་དེ་ནས་ད་ལྟ་བར་དུ་ནི་ཐུགས་དམ་མ་བཞུགས་མཁན་ག་ཚོད་ཟིག་ལ་བརྟག་དཔྱད་བྱས་པ་རེད། ག་འདྲ་བྱས་རེད་བྱས་པ་ཡིན་ན་དེ་ནས་ངས་མདོར་བསྡུས་སུ་བྲིས་བཏང་ཡོད་ར། ང་ཚོ་ཐུགས་དམ་ལ་བཞུགས་མཁན་གྲངས་10་ལ་བརྟག་དཔྱད་བྱས་ཡོད། ཐུགས་དམ་ལ་བཞུགས་པའི་དུས་ཡུན་ཐུང་ཤོས་ནི་ཉིན་གྲངས་10་དང་རིང་ཤོས་ནི་37་ལ་བཞུགས་ཡོད། ལོ་40་སྟོད་ནས་86་བར་ཡིན། 86་བར་ཡིན། ཐུགས་དམ་ལ་བཞུགས་མཁན་མང་ཆེ་བ་དགུང་ལོ་མཐོན་པོ་ཡིན། ཉིན་གསུམ་གྱི་རྗེས་མ་གཏོགས་བརྟག་དཔྱད་བྱེད་ཀྱི་མེད། ཉིན་གསུམ་གྱི་རྗེས་སུ་གཙོ་བོ་ཚོར་རླུང་བརྟག་དཔྱད་འཕྲུལ་ཆས་དང་ཀླད་པའི་གློག་རིག་འཕྲུལ་ཆས་བཀོལ་ནས་བརྙན་ཕབ་སྒྲ་འཇུག་སོགས་གནས་ཚུལ་ཆ་ཚང་ཨུ་རུ་སུའི་ཚན་རིག་བརྟག་དཔྱད་ཆེད་མཁས་སྡེ་ཚན་ལ་གཏོང་བཞིན་ཡོད། འོ་དེ་རེད། ད་ང་ཚོས་དེ་ན་སྒོམ་དངོས་སུ་ད་ག་རེ་བྱས་ནས་ཆེད་དུ་ད་རེས་བྱེད་དགོས་རེད་ལབ་ན། ད་ལྟ་བར་དུ་ང་ཚོས་ད་སྒོམ་མ་བཞུགས་དང་ཨ་ནི་ཟིག་གི་དགེ་འདུན་པ་གྲངས་10་ཟིག་ང་ཚོས་བརྟག་དཔྱད་བྱས་ཡོད་ར། ད་དེའི་སྐབས་སུ་ང་ཚོས་དང་པོ་འདྲ་བ་ཡིན་ན་དང་ཐོག་ཡིན་ན་ང་ཚོས་དེ་ཀླད་པའི་གློག་རིས་འཕྲུལ་ཆས་EEG་ཟེར་གོ་ནོ་དེ་བརྟག་དཔྱད་བཏང་ནི་རེད། དེའི་རྗེས་ལ་ང་ཚོས་ད་འདི་འོག་ལ་ནི་པར་ཡོད་ཅེས་རྣམ་པ་ཚོས་བསྟན་དགོས་ར། ཚོར་སྣང་བརྟག་དཔྱད་དེ་གཅིག་དམིགས་བསལ་བ་ཟིག་རེད། དེ་ནས་སྤྱིར་བཏང་དུ་གོང་བ་ཆེན་པོ་རེད། ད་འཕྲུལ་ཆས་གསར་བ་འདྲ་བ་ཟིག་ག་ན་གང་ལྟར་ཀྱང་དེའི་སྟེང་ནས་བརྟག་དཔྱད་མང་བོ་ཟིག་བྱས་ནས་དེ་སྟབས་བདེ་ལ་འདུག་ར། དེ་ཡང་ཅིག་ཁ་ཁ་འདྲ་བོ་རེད་འདུག་དེ་འདྲ་ཡིན་དུས་དེའི་སྟེང་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་འདིའི་བརྒྱུད་རིམ་གྱི་ཁྲོད་ནས་ག་རེ་ཧ་གོ་གི་འདུག་ན། སྒོམ་མ་བཞུགས་མཁན་དེ་རིང་ཤོས་དེ་ད་ཉི་མ་37་ན་བཞུགས་མཁན་དེ་འདྲ་ཡིན་དུས་ད་ཐུང་ཤོས་དེ་ཉིན་གྲངས་10་འདྲ་འོ་དེ་འདྲ་ཅིག་རེད། ཡིན་ནའང་ང་ཚོས་བརྟག་དཔྱད་བྱེད་པའི་སྐབས་སུ་དང་ཐོག་ཁོ་རང་ཚོ་ལ་བཀའ་འདྲི་ཞུས། ད་ཅིག་སྙན་སེང་ཆ་ཚང་ཞུས་ནས་དེ་ནས་ཆོག་མཆན་ཐོབ་སོང་ན་དེ་རྗེས་ནས་ཁོ་རང་ཚོ་དུས་དུ་མ་བརྟག་དཔྱད་བྱས་པ་དེ་གཞིར་བཞག་རང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཡང་མཚམས་མཚམས་ལ་ཁོང་ཚོས་ད་ཉི་མ་18་19་འགོར་སོང་རྗེས་ལ་མ་གཏོགས་ཡང་མི་ཞུ་རྒྱུ་དེ་འདྲ་ཡོང་གི་འདུག་ག་རེ་ཟེར་ན་ཡང་ཅིག་དགོས་མི་དགོས་དང་དེ་ཕུང་སྐུ་ཕུང་དེ་ཉར་དགོས་ན་ཡང་འགྲིག་གི་མི་འདུག་བསམ་ནས་ཁོང་ཚོ་ཡང་ང་ཚོ་ལ་འབྲེལ་བ་མི་བྱེད་མཁན་དེ་འདྲ་ཡང་མང་པོ་འདུག་དེ་ཡང་གི་ལ་ཅིག་འདུག་ལ། དེ་ནས་གོང་ས་མཆོག་ག་ར་ཁོང་ཚོ་སྙན་སེང་ཕུལ་སོང་ན་གོང་ས་མཆོག་དམིགས་བསལ་དུ་བརྟག་དཔྱད་བྱེད་དགོས་རེད་གསུངས་ནས་ང་ཚོ་ད་བར་འགྲོ་གི་རེད། དེ་མ་ཡིན་པའི་ཡང་ཁོ་ཉི་མ་གཉིས་གསུམ་གི་འཕྲོ་ནས་ཁོ་རང་ཐུགས་དམ་མ་བཞུགས་དང་ད་འདི་ནས་འདུག་གནས་ཚུལ་འདི་ནས་འདུག་ལབ་ན་ང་ཚོ་ད་ག་ར་འགྲོ་གི་རེད། སྤྱིར་བཏང་གི་བཤད་པ་ཡིན་ན་ང་ཚོ་མི་ཟིག་འཆི་བའི་རིམ་པ་འཆི་བ་ཡིན་ན་ཉིན་གསུམ་གི་རིང་ལ་ཁོ་རྣམ་ཤེས་དང་ཕུང་པོ་དང་ཁ་མི་འབྲལ་དེ་འདྲ་ཡོང་གི་འདུག་གསུང་གི་འདུག་དེ་འདྲ་ཡིན་དུས་ཉིན་གསུམ་གི་རྗེས་མ་གཏོགས་ང་ཚོས་བརྟག་དཔྱད་འདྲ་དེ་འདྲ་བྱེད་དགོས་མ་རེད། ལྷག་པར་གི་ང་ཚོས་ད་ཐུགས་དམ་མ་བཞུགས་ཚར་བའི་རྗེས་ལ་ང་ཚོས་ནང་རྟགས་དག་ཧ་གོ་གི་མ་རེད། ཡིན་ན་ཡང་གཙོ་བོ་གྲོངས་མཁན་དེ་ཁོ་མི་ཚེ་བརྒྱུད་རིམ་གྱི་རྒྱབ་ལྗོངས་བསམ་བློ་བཏང་ན་ཧ་ཅང་གལ་ཆེན་པོ་རེད་འདུག་མི་ཚེ་བརྒྱུད་རིམ་ལ་ཁོང་གི་ད་ཅིག་ཉམས་བཞེས་གནང་མཁན་དང་ག་རེ་ཡིན་མིན། ད་ཁོ་རང་གྲོགས་པོ་དང་སེམས་ཁུར་ག་རེ་ཡིན་ན་དེ་ཚོ་ལ་བཀའ་འདྲི་ཞུ་བ་དང་འོ་དེ་འདྲ་ཞིག་ཆགས་ཡོད་རེད། གཉིས་ནས་ག་རེ་ཟེར་ན་ཀུན་གྱི་ཟུར་འདུག་མཁན་དང་དེ་ཚོས་དྲི་མ་ཁ་གི་ཡོད་ན་གཙོ་བོ་དེ་གཅིག་ལྟ་རེད། གཙོ་བོ་དེ་དྲི་མ་ཁ་མ་ཁ་དེ་རེད་འདུག་གཙོ་བོ་དྲི་མ་ཁ་བཏང་ན་དེ་ནས་ཕུང་པོ་དེ་ནས་རུལ་འགྲོ་གོ་ག་དྲི་མ་ཁ་གི་ཡོད་མ། ད་ལྟ་འདི་ཉིན་གྲངས་37་ཟེར་གོ་ནོ་ཅི་ཟེར་གོ་ནོ་ལ་རྩ་བ་ཉིད་དྲི་མ་ཁ་གི་ཡོད་མ། ད་ལྟ་རྟགས་ཧ་ཅང་ཚ་བོ་འགྲོ་ཟེར་གོ་ནོ་དེ་འདྲའི་ཞིག་རེད། དེ་ནས་གཟུགས་པོ་དེ་ཚོ་ཅིག་ཁ་དེ་ཚོ་ཁམས་དྭངས་ཡག་པོ་ཡོད་རྒྱུ། ལྷག་པར་དུ་ཅིག་སེན་མོ་དེ་ཚོ་སྐམ་སོང་ན་ཞེ་དྲག་སྐྱོན་མ་རེད་གསུངས་འདུག་ཡིན་ན་ཡང་སྙིང་གི་ཐད་སོ་དེ་ལ་ཅིག་ཆུ་མིག་འདྲ་ཡོང་རྒྱུ་འདྲ་བོ་དང་། ཅིག་ཤ་མདོག་དེ་ང་ཚོ་མི་གསོན་པོ་ནང་བཞིན་ལྷག་པར་དུ་རྒྱ་རིགས་དེ་ཚོ་གསོན་པོ་ནང་བཞིན་ཡོང་རྒྱུ་དེ་འདྲ་ཡང་ཡོང་གི་རྟགས། ད་རྟགས་དེ་འདྲ་ཞེ་དྲག་མང་བོ་འདུག་རྟགས་ཡོད་རེད་ར། ད་ད་ངོ་དེ་ལས་མང་པོ་བཟོ་གི་འདུག་གཙོ་བོ་འདྲ་བོ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་པ་ཡིན་ན་གང་ལྟར་ཀྱང་ཉིན་གསུམ་གི་རྗེས་ལ་དྲི་མ་མ་ཐོན་པ་དང་། འོ་དེ་ནས་གཟུགས་ཕུང་དེ་ནས་ཅིག་སྔར་བཞིན་གྱི་གསོན་པོ་ནང་བཞིན་གྱི་སྐུ་ཕུང་དེ་དེ་འདྲ་ཡིན་པ་ཡིན་ན། གང་ལྟར་ཀྱང་ང་ཚོ་ཞིབ་འཇུག་བྱས་ནས་འགྲོ་གི་ཡོད་རེད། ཞིབ་འཇུག་བྱས་ནས་སོང་སྐབས་སུ་ཡིན་ན་ང་ཚོ་གཙོ་བོ་ཚོར་སྣང་བརྟག་དཔྱད་དང་དེ་ལས་གཞན་པའི་ཅིག་ཚ་དྲོད་བརྟག་དཔྱད་དང་ད་མང་པོ་ཟིག་རེད། དེ་འདྲའི་སོང་ང་ཚོ་འདི་ནས་དངོས་སུ་གྲྭ་པ་དེ་ཚོ་བརྟག་དཔྱད་བྱས་ནས་སོང་ནས་དེ་ནས་ང་ཚོས་དེ་ལས་གྲུབ་འབྲས་དང་དེ་ཚོ་དཔྱད་བསྡུར་ཡག་པོ་ཤེས་གི་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཨུ་རུ་སུའི་ཚན་རིག་བརྟག་དཔྱད་སྡེ་ཚན་ནས་ཆེད་མཁས་པ་གང་བཙུགས་ན་ཡོད་རེད། དེ་ལ་ཐད་ཀར་ཐད་ཀར་གཏོང་གི་ཡོད་རེད། འོ་དེ་འདྲས་བྱེད་ཀྱི་རེད། ད་སྒོམ་དང་གྲུབ། ད་སྒོམ་དང་དེ་ན་ཐུགས་དམ་ལ་ཆེད་དུ་དེ་ནས་བརྟག་དཔྱད་བྱས་ནས་གྲུབ་དོན་ག་རེ་རག་སོང་ཟེར་ན། ད་དེ་སྤྱིར་བཏང་གི་བྱ་རྒྱུ་ཁག་པོ་ཟིག་རེད་ན། ད་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན་ངས་འདི་ན་མཉམ་ཞུགས་ཀྱི་གྲུབ་དོན་འདི་ནང་མདོར་བསྡུས་བསམ་ཚུལ་བྲིས་དང་ར། འོ་ད་ཅང་ད་ཁྱེད་རང་ལ་ཆུ་ཚོད་ར་མེད་མགོ་བམ་འཇོག་ཟེར་གི་མཉམ་ཞུགས་ཀྱི་གྲུབ་དོན། དེ་དག་གི་ཁྲོད་དུ་དགེ་བཤེས་འགའ་ཞིག་ཐུགས་དམ་ལ་བཞུགས་པའི་སྐབས་སུ་ང་ཚོ་ཀླད་པའི་གློག་རིས་འཕྲུལ་ཆས་དང་ཚོར་སྣང་བརྟག་དཔྱད་ཀྱི་འཕྲུལ་ཆས་སོགས་དེང་རབས་འཕྲུལ་ཆས་རྣམས་བཀོལ་ནས་བརྟག་དཔྱད་བརྒྱུད་རིམ་ཁྲོད་ཚན་རིག་ཉམས་ཞིབ་པ་དང་ཆེད་མཁས་པའི་ཐུགས་དམ་ལ་བཞུགས་མཁན་གྱི་སྙིང་གི་ཐད་ཀྱི་ཚོར་སྣང་གི་གནས་བབ་དང་སྐུ་ཕུང་གི་གནས་བབ་སོགས་རྒྱུན་ལྡན་གྱི་མི་དཀྱུས་མ་དང་མི་འདྲ་བ་ཞིག་ཡིན་པར་ཚན་རིག་ཆེད་མཁས་པས་འགྲེལ་བཤད་བྱེད་ཀྱི་འདུག་ཡིན་ན་ཡང་ད་དུང་ཚད་ལྡན་གྲུབ་དོན་ཡོང་རྒྱུར་ཅུང་ཙམ་འགོར་སྲིད་པ་རེད། གང་ལྟར་དེ་དག་གྲུབ་འབྲས་སུ་ངོས་འཛིན་ཆོག་པ་ཞིག་རེད། སྤྱིར་བཏང་གི་ཚན་རིག་པས་ང་ཚོ་འདི་ཐུགས་དམ་གྱི་སྟེང་ལ་ཉམས་ཞིབ་བྱས་པ་དང་འདི་འདྲའི་དོ་སྣང་བྱས་པ་བརྟག་དཔྱད་གྲུབ་དོན་ལ་བྱེད་ཆོག་མི་ཆོག་པ་ཡང་མ་རེད་ལ། ལྷག་པར་དུ་ད་ལྟ་ང་ཚོའི་བརྟག་དཔྱད་བརྒྱུད་རིམ་འདིའི་ཁྲོད་ནས་ཁོང་ཚོ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ད་ཁ་ཉིན་དགེ་བཤེས་གྲོང་ཁྱེར་དེ་འདྲའི་ནང་ནས་ཁོང་ཚོ་ཚོར་སྣང་བརྟག་དཔྱད་ཀྱི་ཚོར་སྣང་དེ་ནས་ང་ཚོ་གཟུགས་ཕུང་ནང་ལ་བརྟག་དཔྱད་བཏང་གི་ཡོད་རེད་ར། འཕྲུལ་ཆས་བཏང་སྟེ། ད་ཁོང་ཚོ་དེ་འཕྲུལ་ཆས་དེ་མང་པོ་བཀོལ་སྤྱོད་ཚར་དུས་མི་ཤི་བོ་གི་ལུས་ཕུང་ལ་ཚོར་སྣང་ཡོད་ཚུལ་དང་། ད་ལྟ་ཐུགས་དམ་ལ་བཞུགས་མཁན་གྲོངས་མཁན་གྱི་སྙིང་གི་ཐད་ཀྱི་ཚོར་སྣང་གི་གྲངས་ཀ་དེ་གཉིས་དེ་ཙམ་འགྱུར་བ་མི་འདྲ་གི། རྡོག་རྡོག་བཤད་ན་དེ་མི་འདྲ་དེ་དེ་ཡ་མཚན་ཟེར་རེད། ཁོང་ཚོས་ད་སང་བྱས་ན་དེ་ཐུགས་དམ་ཡིན་མིན་ཟེར་དེ་ཁོང་ཚོ་ག་རེ་ཡིན་མིན་ཟེར་ཤེས་གི་མི་འདུག་པ། ཁག་པོ་རེད། འོ་དེ་འདྲ་འདི་གང་ལྟར་ཀྱང་མི་འདྲ་བ་ཅིག་འདུག་ཟེར་བ་འདྲ་བོ་དང་ཚོར་སྣང་དང་ནི་བརྟག་དཔྱད་བྱེད་དུས་དེ་འདྲ་ཅིག་ཡོང་གི་འདུག་ར། དེ་ཡང་ངའི་བསམ་པ་དང་ལ་ཡིན་ན་ཨ་ནི་ང་ཚོ་གྲུབ་འབྲས་ཅིག་ལ་ངོས་འཛིན་ཆོག་གི་འདུག་བསམ་གི་འདུག་མ་འོངས་ན་ལྷག་པར་ཚད་ལྡན་ས་འོག་དེ་སི་ནང་ལས་མ་དགའ་མི་ཟེར་གི་གྲུབ་དོན་ཆེན་པོ་ཆགས་ཀྱི་རེད་བ། འོ་དེ་འདྲ་ཅིག་རེད། དེ་ལས་གཞན་པའི་ད་ང་ཚོ་ཁ་ཉིན་ཟླ་བ་གཅིག་དང་ཉི་མ་བདུན་ལ་བཞུགས་མཁན་དེ་ལ་འདྲ་ཟེར་ན་ང་ཚོ་དམིགས་སུ་བསྐྱར་ཐུབ་པ་མ་རེད། ད་ན་ད་ལྟ་དེ་དབང་ཡིན་ན་ཡང་ཁོ་རང་ཨ་རིའི་ཚན་རིག་པ་རེད། ད་ལྟ་ཨུ་རུ་སུའི་ཚན་རིག་པ་རེད། དེ་ལ་མཉམ་ཞུགས་བྱེད་མཁན་ང་ཚོ་བདེ་བླག་མ་ཡིན་པ་ཁོ་ཚོ་ཆ་ཚང་ཡོད་ར། ཁོང་ཚོས་བརྙན་པར་དང་སྒྲ་ཕབ་གི་ལ་ནི་ཁོང་ཚོ་སྐུར་ཉི་མ་རེ་རེ་བཞིན་དུ་ ད་བརྟག་དཔྱད་བྱེད་ཀྱི་མང་བོ་ཟིག་འདུག་ར། ཁོ་ཚོ་ཆ་ཚང་ང་ཚོ་བཤད་སྟངས་འདི་ནས་ཅིག་ཁོང་ཚོ་དེ་ཅི་ནས་ཧ་ར་ཁུ་རི་སྐབས་སུ་ཁོང་ཚོ་ག་རེ་གསུངས་འདུག་ལབ་ན། སྤྱིར་བཏང་གི་ཁོང་ཚོའི་ད་ལྟ་གི་ཚན་རིག་གི་བརྟག་དཔྱད་དང་ད་ལྟ་ལྷག་པར་གི་ཕུང་པོ་མི་ཤི་སོང་བའི་ཕུང་པོ་ལ་བརྟག་དཔྱད་ཆེད་མཁས་པས་དེ་ལ་བརྟག་དཔྱད་བྱེད་པའི་སྐབས་སུ། འདི་འདྲའི་ཟླ་བ་གཅིག་དང་ཉི་མ་བདུན་ན་འདི་འདྲའི་མི་རུལ་བར་དྲི་མ་མི་ཁ་བ་འདི་འདྲའི་འདུག་མཁན་དེ་གཅིག་ཧ་ཅང་དཀོན་པོ་རེད། ཕྱོགས་གཅིག་ནས། དེ་ནས་ཕྱོགས་གཉིས་ནས་འདི་ཡ་མཚན་གྱི་ཅིག་མ་འདྲ་བ་ཞིག་འདུག་གང་ལྟར་ཀྱང་ར་ཁོང་ཚོས་དེ་ལ་བརྟག་དཔྱད་བྱེད་དེ་འདྲ་ཡིན་དུས་ཁོང་ཚོས་ཅིག་ད་ཐུགས་དམ་ཡིན་མིན་ག་རེ་གང་ལྟར་ཀྱང་ཤེས་ཀྱི་མེད་འདུག་དེ་མིན་གྱི་ཡིན་ན་ཡང་ཁོ་རང་ཚོའི་ལྟ་སྟངས་ལ་ཅིག་མ་འདྲ་བ་ཅིག་འདུག་ཟེར། ཨོ་དེ་འདྲའི་ཅིག་སོང་བ་ད་དེ་ཚོ་ངས་ང་ཚོས་ཅིག་གྲུབ་དོན་ལ་ངོས་འཛིན་བྱས་ན་ཆོག་རྒྱུ་རེད་བསམ་གྱི་འདུག་ར། ཨོ་དེ་འདྲའི་ཅིག་རེད། ད་ང་འདི་ཆི་ཨོ་ད་ལྟ་ང་ཚོའི་ཐུགས་དམ་བྱ་ཡུལ་དངོས་དང་མཚོ་གླང་བརྟག་དཔྱད་ཀྱི་འཕྲུལ་ཆས་ཟེར་བ་ནི་ཨོ་འདི་རེད་བྱ་འདུག་ད་ང་ཚོའི་ད་ལྟ་མཚོ་གླང་བརྟག་དཔྱད་མཚོ་གླང་བརྟག་དཔྱད་ངས་ཟེར་བ་ཡོད་འདི་རེད་བྱ་འདུག་འདི་ང་ཚོའི་འོ་ན་ཐུགས་དམ་བཞུགས་མཁན་དེ་ལ་དངོས་སུ་ཡོད་ས་ཆེ་རེད། དེ་མིན་མཚོ་གླང་བརྟག་དཔྱད་འཕྲུལ་ཆས་ཏན་ཏན་རེད། འདི་ང་ཚོའི་སྤྱིར་བཏང་གི་རྒྱུན་ལྡན་གྱི་མིའི་གི་མཚོ་གླང་བརྟག་དཔྱད་དང་གཅིག་གོ་རེད། དེ་མ་ཡིན་པའི་ད་ལྟ་མི་གྲོངས་སོང་ཡིན་ན་ད་ལྟ་ཐུགས་དམ་བཞུགས་མཁན་ག་རེ་ཡིན་སོ་སོ་ན་ཁོང་ཚོ་གི་མཚོ་གླང་བརྟག་དཔྱད་དེ་འདི་བྱེད་ཐུབ་ཀྱི་འདུག་ར། དེ་འདྲའི་ཡིན་དུས་ཁོང་ཚོ་འདིའི་ལམ་ནས་ད་ལྟ་ཡང་བརྟག་དཔྱད་འགྲོ་གི་ཡོད་རེད། ད་ཡང་འདི་ཁོང་ཚོ་ཕ་ཚང་ཆེན་པོ་རེད་བསམ་ཞིབ་བྱས་ན་ཡང་དེ་འཕྲུལ་ཆས་དེ་གོང་ཆེན་པོ་རེད་ལབ་ན་ཡང་མི་དེ་ཅིག་དོ་སྣང་འདྲ་བྱེད་གི་ར། ཨོ་དེ་ཟེར་རེད་བྱས། དེ་ནས་དེ་ལས་གཞན་པའི་ང་ཚོ་འདི་རེད། ད་ལ་རྩིས་གློག་རིག་འཕྲུལ་ཆས་ཟེར་གི་འདུག་ཨེ་ཇི་ཟེར་གི་འདུག་ཨོ་དེ་ང་ཚོ་ཐམ་སྒོ་མ་ཅིག་མང་བོ་བརྟག་དཔྱད་བྱས་སོང་ཟེར་གི་འདུག་ཨོ་དེ་དེ་རེད། འདི་ཡིན་ན་ང་ཚོ་ཐུགས་དམ་བརྟག་དཔྱད་བྱེད་དགོས། ད་འདི་ཡང་མཚམས་མཚམས་མ་དེ་ཟེར་དཀའ་ལས་འདུག་ར། ཅིག་སྐུ་ཕུང་གི་མགོ་ལ་མགོ་འདྲ་བོ་མང་བོ་ཟིག་ཡོད་འདུག་ཡིན་ན་འདིའི་སྟེང་ནས་དམིགས་བསལ་གྱི་ད་ཧོ་གྲུབ་སོང་ཏག་ཏག་ཟིག་ཧ་གོ་མ་སོང་ར། ཨོ་ང་ཚོ་ཀླད་པའི་ནང་གི་ཀླད་མ་གཏོགས་དེ་ལས་གཞན་པ་ཧ་ཅང་ཧ་ཅང་གསལ་བོ་ཟིག་ག་རེ་ཁས་ལེན་གི་ཡོད་མེད་ངས་མི་ཤེས། ད་གཙོ་བོ་ཀླད་པའི་བརྟག་དཔྱད་བྱས་ར། ད་སྐུ་གྲོངས་སོང་ཟིག་ན་ཀླད་པའི་དབང་རྩ་ཆ་ཚང་འདུག་ཚར་དེ་ཚོ་ཁག་པོ་ཆགས་འདུག་ཡིན་ན་ཡང་ངས་གོ་ཐོས་ལ་སྔོན་མ་དགའ་ལྡན་ཁྲི་པ་ཡོད་ར་རྒྱལ་བ་ར། ཨོ་དེ་འདི་ནས་ཐུགས་དམ་མ་བཞུགས་ནས་སྐབས་སུ་འདི་ཀླད་པ་གཅིག་སོང་བ་རེད་ཟེར། དེའི་སྐབས་སུ་ད་ལྟ་ང་ཚོ་འདི་ཉམས་ཞིབ་སྡེ་ཚན་འདི་ཡོད་མ་རེད། ད་རི་ཆར་ཌར་ཝིན་དང་ཨ་ནི་ཀེ་ལ་མ་ཟི་ཁོང་ཚོ་བརྟག་དཔྱད་ཅིག་བྱས་ན་དེ་འདྲ་ཅིག་ཡང་ངས་གོ་ཐོས་སོང་ར། ད་དེ་ག་འདྲ་ཡིན་མིན་ཏག་ཏག་ལ་གསལ་བོ་བཤད་རྒྱུ་མེད། ཨོ་དེ་ཟིན་ད། ད་ཆུ་ཚོད་རབ་སླེབས་བཞག་འདུག་ང་ད་མཐའ་མ་དེ་འདི་ཡིན་ད། ཐུགས་དམ་ཉམས་ཞིབ་ཀྱི་དམིགས་ཡུལ་དང་རྒྱབ་ལྗོངས་སོགས་ཀྱི་བསམ་ཚུལ། ད་འདི་ལ་ངས་ཟིན་བྲིས་དྲ་ཐོག་ཏུ་བྲིས་དང་དུ་མ་ར་ལོང་འཇོག་མ་གཏོགས་བཤད་ཀྱི་ཚུལ་མི་འདུག་ལ། ཚན་རིག་པའི་ལྟ་ཚུལ་དང་ནང་པའི་ལྟ་ཚུལ་གཉིས་ཀྱི་སྒོ་ནས་ཞུས་ན་སྤྱི་སྒྲོམ་ཙམ་དེར་འདུ་བར་སེམས་སོ། ད་ང་ཚོ་དམིགས་ཡུལ་དང་རྒྱབ་ལྗོངས་སྤྱིར་མི་སུ་དང་སུ་ཞིག་ཡིན་ན་ཡང་འཆི་བ་ནི་མི་འདོད་བཞིན་དུ་འོང་བའི་ལུས་རྟེན་འདིའི་མཇུག་སྡོམ་གྱི་ལས་ཀ་ཞིག་ཡིན་པ་དང་། དེ་ལ་ཡང་འཇིགས་སྐྲག་དང་དངངས་འཚབ་བྱེད་ས་ཞིག་ཡིན་པ། ལྷག་པར་དུ་ནུབ་ཕྱོགས་པའི་ནང་དུ་འཆི་བའི་སྐབས་ཀྱི་ཉམས་ལེན་གྱི་རིམ་པ་དང་བསམ་བློའི་འཁྱེར་ཕྱོགས་ཀྱི་རིམ་པ་དེ་མེད་པས། བོད་ཀྱི་སྒོམ་སྒྲུབ་ཉམས་ལེན་བརྒྱུད་འཆི་བ་ཟེར་བ་དེ་ཡང་ཞི་བདེ་བག་ཕེབས་ཀྱི། ད་ཁོ་རང་ཚོ་བཤད་ཚུལ་ཡིན་ན་དེ་ཞི་བདེ་བག་ཕེབས་ཟེར་གི་མ་གཏོགས་ང་ཚོ་བདེ་ཆེན་སྟོང་པའི་ངང་ནས་འགྲོ་བ་ཅན་འདྲ་བ་དང་། དེ་ལ་མཉམ་པར་བཞག་པའི་མཉམ་བཞག་དང་སྟོང་ཉིད་ལ་སོགས་རྟོགས་པའི་སྒོ་ནས་མཉམ་བཞག་གི་སྟངས་ཅན་འདྲ་བ་ག་ཚོད་ཡོང་གི་མ་རེད། ཡིན་ན་ཞི་བདེ་བག་ཕེབས་ཀྱི་ངང་ནས་འཆི་བའི་ཐབས་ལམ་ཞིག་འདུག་སྙམ་པ་ཡིན་ན་ཟེར་བ་རེད། གལ་ཏེ་ཚན་རིག་པའི་ཨ་ནི་ཐབས་ལམ་བརྒྱུད་དེ་འདྲའི་དཔང་རྟགས་ཤིག་རིག་པ་ཡིན་ན། ཁོ་རང་ཚོའི་བསམ་ཚུལ་ལ་ནི་ནུབ་ཕྱོགས་པའི་བསམ་བློ་གཙོ་བོར་གྱུར་པའི་འགྲོ་བ་མིའི་སེམས་ཀྱི་ནང་དུ་རེ་བ་ཞིག་བསྐྲུན་ཐུབ་པ་དང་། འཆི་བ་ཟེར་བ་དེ་ཨ་ལས་དེ་འདྲའི་ཡ་མཚན་དངངས་སྐྲག་བྱེད་དགོས་ས་དང་འཇིགས་སྣང་བྱེད་དགོས་ས་རེད་མི་འདུག་ཨ། ག་རེ་བྱས་ན་ཅིག་ཞི་བདེ་བག་ཕེབས་ངང་ནས་འགྲོ་ཐུབ་པ་དང་། དེ་ལ་ཡང་ཅིག་ཐབས་ལམ་ཅིག་གཞན་པ་ཅིག་འདུག་ར། ད་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་མི་ལེན་གང་ལྟར་ཀྱང་ར་སྤྱི་ཡོངས་ནས་ཡང་ཡ་ང་འཇིགས་སྐྲག་མི་དགོས་པར་ཐབས་ལམ་ཞིག་ཡོད་པའི་གོ་རྟོགས་སྤེལ་ཐུབ་ན། དེ་ལ་དོན་གཉེར་བྱུང་ནས་མི་མང་པོ་ཞིག་ལ་རླབས་ཆེན་གྱི་ལེགས་སྐྱེས་དང་ཕན་ཐོགས་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་རྒྱུར་དམིགས་ཡུལ་དང་རྒྱབ་ལྗོངས་ཡོད་པར་སྙམ། ད་དེ་ལ་བརྟེན་ནས་ད་གཙོ་བོ་ཟེར་ཁོ་རང་ཚོས་ཅིག་ཚན་རིག་གི་ནང་ལ་ཡང་ལེགས་སྐྱེས་རེད་ལ། སྤྱིར་བཏང་གི་འགྲོ་བ་མི་ལ་ཨ་ནི་ལེགས་སྐྱེས་ཕུལ་ཐུབ་པའི་དེ་འདྲའི་བསམ་བློ་དང་རྒྱབ་ལྗོངས་ཡོད་དགོས་ས་དེ་ཞིག་རེད་འདུག་ད་དེ་ལས་གཞན་པའི་དེ་ལས་གཞོན་ཕྲུག་ཁོ་རང་ཚོ་མང་དྲགས་དང་ད་གང་ལྟར་ཀྱང་རང་བཞིན་སུ་ཡིན་ན་དེའི་ནང་ཚན་རིག་ལ་ཁག་སོ་དང་དེ་ལ་མང་པོ་ཞིག་ཡོད་ཀྱི་རེད་ར། འོ་དེ་འདྲ་ཡིན་དུས་ཅིག་གཙོ་བོ་ཡང་ཅིག་ཁོང་ཚོའི་ལྟ་ཚུལ་དང་འདི་འདྲ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་དང་མཉམ་འབྲེལ་ཡོང་བ་དང་མང་བོ་ཅིག་རྒྱབ་ལྗོངས་དེ་ཚོ་འདི་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ར། ཁོང་ཚོའི་གོ་ཐོས་ལྟར་ན་ཅིག་ཡང་འདི་འདྲ་རེད་གོ་གི་འདུག་ར། འོ་དེ་ཟེར་བྱ་འདུག་ད་དེ་ནི་ང་ཚོ་ནང་པའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཟེར། ང་ཚོ་ནང་པའི་ངོས་ནས་ཞུས་པ་ཡིན་ན། ད་གོང་ས་མཆོག་ནམ་རྒྱུན་གསུངས་ནང་བཞིན་རེད། རྣམ་པ་ཚོ་མཁྱེན་གསལ་རེད། གོང་ས་མཆོག་གི་ནི་དགོངས་གཞི་གཙོ་བོ་ཞིག་ནི་དེང་རབས་ཀྱི་ཤེས་ཡོན་གྱི་ལྟེ་གནས་ཁག་ཏུ་ཤེས་ཡོན་སློབ་ཁྲིད་མ་ལག་ནང་དུ་ཕྱིའི་དཔལ་ཡོན་གཅིག་པུར་འབད་བརྩོན་བྱེད་བཞིན་པ་དེས་འདང་གི་མེད་པའི་བྱམས་སྙིང་རྗེ་གཞི་རྩར་བཞག་པའི་ཐོག་ནས་སློབ་ཚན་ཁྲིད་ཐུབ་དགོས་པ་སོགས་ཀྱི་རླབས་ཆེན་གྱི་དགོངས་གཞི་འདི་ལ་བསམ་ན་ཡང་ཟེར། ཨ་ནི་ཐུགས་དམ་དང་འབྲེལ་བའི་ཉམས་ཞིབ་ད་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཉམས་ཞིབ་གཙོ་བོ་འདི་ང་ཚོ་ཤེས་པ་ཕྲ་བའི་གནས་བབ་ཅིག་གི་ཐོག་འགྲོ་དགོས་ར། ཐུགས་དམ་གྱི་འཆི་སེམས་ཕྲ་བ། འོ་དེ་དང་འགྲོ་གི་ཡོད་དུས་ཨ་ནི་ག་རེ་གོ། ཤེས་པ་ཕྲ་བའི་གནས་བབ་ཀྱི་ཐོག་ཏུ་བབས་ཀྱི་ཡོད་དུས་ཟེར། བློ་སྦྱོང་བ་འདི་ལ་ཡང་དགེ་མཚན་མང་པོ་ཞིག་ཡོད་པ་དང་། ཚན་རིག་གི་ལམ་ནས་གང་མང་མང་ར་སྤྲོད་བྱུང་བ་འདིས། མང་ཚོགས་ཀྱིས་བློ་སྦྱོང་བའི་རིམ་པ་ལ་ཁ་ཕྱོགས་ནས་གལ་གནད་དུ་མཐོང་བ་ལ་བརྟེན། གོ་ལ་འདིའི་སྟེང་གི་སྐྱེ་འགྲོ་ཀུན་ལ་རླབས་ཆེན་གྱི་ཕན་པ་རྒྱ་ཆེན་ཐོབ་ཐུབ་པར་མ་ཟད། ཚན་རིག་གི་ལམ་ནས་འཛམ་གླིང་གི་གདེང་ཚོད་དང་ལྡན་འདི་འདྲ་ཞིག་ར་སྤྲོད་བྱུང་བར་བརྒྱུད་ནས། ང་ཚོ་སྤྱིར་བཏང་ནང་བསྟན་གཞུང་ལུགས་ནས་གསུངས་པའི་ནང་པའི་ཕྲ་རགས་ཀྱི་རྒྱབ་ལྗོངས་དང་དཔང་རྟགས་ཅིག་ཡོད་པ་སོགས། རང་གཞན་ཀུན་ལ་ཕན་པའི་དགོས་པ་དང་རྒྱུ་མཚན་དཔག་ཏུ་མེད་པ་ཡོད་དོ། ད་ང་ཚོ་འཛམ་གླིང་གི་ཅིག་ཚན་རིག་གི་ལམ་ནས་འཛམ་གླིང་གི་གདེང་ཚོད་དང་བཤད་པ་ཡིན་ན། ང་ཚོ་ཆོས་པ་ཅིག་དང་དེ་འདྲ་ཞིག་བཤད་པ་ན་འདྲ་གི་མ་རེད་བ། དེ་འདྲ་ཡིན་དུས་ཡང་ཅིག་ང་ཚོའི་ནང་བསྟན་གཞུང་ལུགས་ནས་བྱུང་བའི་ཡང་རིག་པ་དང་ནི་ཐུགས་དམ་ཕྲ་རགས་ཀྱི་རྣམ་གཞག་མང་པོ་གསུང་གི་ཡོད་པ་དེ་ལ་ཡང་ཅིག་རྒྱབ་ལྗོངས་དེ་འདྲ་ཅིག་མང་པོ་ཞིག་གྲུབ་འབྲས་ཆགས་ཀྱི་འདུག་བསམ་གྱི་འདུག་ར། ད་མདོར་བསྡུས་ཞུ་བ་ཡིན་ན། ཨ་ནི་བློ་སྦྱོང་བའི་རིམ་པ་དང་ནང་སེམས་ཀྱི་དཔལ་ཡོན་ལ་བརྟེན་ནས་འཇིག་རྟེན་གྱི་འགྲོ་བ་མང་པོ་ཞིག་ལ་གནས་སྐབས་དང་མཐར་ཐུག་རླབས་ཆེན་གྱི་ཕན་པ་སྒྲུབ་ཐུབ་པའི་རྒྱབ་ལྗོངས་དང་དམིགས་ཡུལ་བཟུང་ནས་དེའི་གཞི་དུ་འགྲོ་བཞིན་ཡོད་དོ། འོ་ད་དེ་ལ་ཅིག་ཆི་མོ་ཟེར་བྲིས་བྱ། འོ་དུ་ཟེར་ད་ཐུགས་ཆེ། ད་དེ་ལ་ནོར་བ་དང་འཁྲུལ་བ་མང་པོ་བཤད་ནོར་བ་ཟེར་རིགས་སོང་ལ་ནི་ང་རང་དྲན་གི་འདུག་འོ་དུ་ཟེར་རེད། བཀྲ་ཤིས་བདེ་ལེགས། ཐུགས་ཆེ། དེ་རྣམ་པ་ཚོ་དྲི་བ་རེ་ཡོད་ན་ངས་ལན་རྒྱག་གི་ལྟ་དགོས། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཡེ་འདི་འདྲ་འདི་ན་དྲི་བ་ཡོད་མཁན་འདི་ནི་མང་པོ་ཅིག་ཡོད་རེད། ད་དྲི་བ་འདི་ནི་མུ་མཐུད་ནས་ང་ཚོ་འདུག་ལེན་གྱི་ཡིན། ཨ་ནི་ཐོག་དང་པོ་འདི་རྒན་ལེགས་པ་གི་དྲི་བ་ཅིག་ཡོད་ས་རེད། ཨ་ནི། ཨོ། གོ་གི་འདུག་གོ་གི་འདུག་རྒན་ལགས། གོ་གི་འདུག་ཨོ་ལགས་སོ། ཀུན་དགའ་ལྷུན་གྲུབ་ལགས་ཐུགས་རྗེ་གནང་། དཔེ་མི་སྲིད་པའི་ཡག་པོ་གསུངས་སོང་། ཐུགས་རྗེ་གནང་། དེ་རིང་གི་དྲི་བ་དེ་ད་སྟབས་བདེ་བོ་གནང་དང་དེ་འདྲ་ཅིག་ནམ་རྒྱུན་འདི་ནི་རྣམ་པ་ཚོས་ད་ལྟ་བར་དུ་ད་ཐུགས་དམ་ཉམས་བཞེས་མང་པོ་ཞིག་གནང་བསྡད་འདུག་དེའི་ནང་ནས་ད་མང་ཆེ་ང་ཚོ་ནང་པའི་གྲྭ་བ་དང་དགེ་བཤེས་དེ་འདྲ་ཆགས་བསྡད་འདུག་ངའི་དྲི་བ་དེ་ག་རེ་ཡིན་ཞུ་ཡིན་ན། ང་ཚོ་ནང་པའི་གྲྭ་བ་མ་ཡིན་པའི་མི་གཞན་པ་ཡང་ད་མི་སྐྱ་འདྲ་ལབ་ན། ད་ནུབ་ཕྱོགས་ལབ་ན་དེ་མི་རིགས་གཞན་པ་ནང་དུ་འདི་འདྲ་སྒང་ལ་ཡང་ཐུགས་དམ་བཞུགས་མཁན་དང་། དེ་ཚོའི་སྒང་ལ་ཉམས་ཞིབ་ཅིག་ཡོད་ན་མེད་ན་ནང་དེ་འདྲ་ཅིག་དྲན་སོང་། ང་རང་ངོ་མ་གོ་ཐོས་ལྟར་ན་ཨ་ཧྥེ་རི་ཀ་ལུང་པ་དང་མི་ནག་པོ་གི་ཁྲོད་ལ་ཡང་ངོ་མ་མི་གྲོངས་ནས་ཁོ་ཚོ་ཡང་ཅིག་ཉི་མ་མང་པོ་ལ་ད་ཕུང་པོ་འཕྲོ་བརླག་མ་འགྲོ་རྒྱུ་དེ་འདྲ་ཡོད་རེད་ཟེར་དེ་འདྲ་ཅིག་གོ་གི་འདུག་ཡིན་ནའང་ངས་དེ་རྒྱུ་མཚན་ནོ་ཏག་ཏག་ད་ཧ་གོ་མ་སོང་། ཡིན་ནའང་དེ་འདྲ་ཡོད་ན་མེད་ན་ད་ཏག་ཏག་དེ། ད་ནི་ཐུགས་དམ་ཉམས་ཞིབ་བྱེད་ས་དེ་ལ་ནང་པའི་དགེ་འདུན་པ་དང་དགེ་བཤེས་མ་ཡིན་པ་གཞན་པ་དེ་འདྲ་ཡོད་ན་མེད་ན་ཟེར་ད་དེ་ཡིན་དྲི་བ་དེ། ལགས་སོ། ཨོ་རེད་རེད་ལགས། ད་ང་ཚོས་ད་ལྟ་ཐུགས་དམ་ཉམས་ཞིབ་འདྲ་ལེན་མཁན་འདྲ་ཟེར་ན་ཁོང་ཚོ་ད་ལྟ་གཙོ་བོ་དེ་ནང་པའི་དགེ་འདུན་པ་གཅིག་ལྷག་པར་དུ་བོད་ཀྱི་དགེ་འདུན་པ་དེ་འདྲའི་སྒོ་སོང་གི་འདུག་མར་གོ་ད་ལྟ་དེ་སྒོམ་བརྟག་དཔྱད་བྱེད་ས་འདྲ་ཟེར་ན། ད་ཐུགས་དམ་བརྟག་དཔྱད་བྱེད་འདྲ་ཟེར་ཡིན་ན། ད་ལྟ་ང་ཚོའི་བརྟག་དཔྱད་བརྒྱུད་རིམ་གྱི་ཁྲོད་ལ་ང་ཚོ་དགེ་འདུན་པ་མ་གཏོགས་དེ་ལས་གཞན་པའི་ཕྱིའི་རྒྱལ་ཁབ་དང་གཞན་པ་དེ་ཚོ་ལ་དམིགས་བསལ་ཀྱང་ད་ལྟ་བར་དུ་ཅིག་ཉམས་ཞིབ་འདྲ་བོ་དང་དེ་འདྲ་ཅི་ཡོད་མ་རེད། སྤྱི་ཡོངས་ཀྱི་བཤད་པ་ཡིན་ན་དེ་འདྲ་ཅིག་ཕོ་མ་རུང་བ་དང་དེ་འདྲ་ཅིག་རྒན་གྱིས་གསུངས་པ་ནང་བཞིན་དེ་འདྲ་ཡོད་གི་དེ་འདྲ་གསུང་གི་འདུག་དེ་ཡང་སྤྱིར་བཏང་གི་བཤད་པ་ཡིན་ན་ང་ཚོའི་ཐུགས་དམ་དེ་ཡང་ད་ཟེར་དགོས་ན་ཕུང་པོ་མི་རུང་བ་དྲི་མ་མི་ཁ་བ་དེ་ཚོ་ཡང་སྨན་དང་དེ་ཚོ་ཡང་ཅིག་ཁབ་རྒྱབ་པ་དང་ད་དེ་འདྲ་འདྲ་མི་འདྲ་མང་པོ་ཟེར་རེད། གང་ལྟར་ཀྱང་ང་ཚོས་ད་ལྟ་བརྒྱུད་རིམ་གྱི་ཁྲོད་ད་དང་མྱུར་སྐྱོབ་ཐུགས་དམ་བརྟག་དཔྱད་བྱས་པ་དང་དེ་ག་དམིགས་ཡུལ་དང་དེ་ཚོའི་ནང་ལ། ད་ལྟའི་སྐབས་སུ་ནི་ནང་པའི་དགེ་འདུན་པ་ཐུགས་དམ་བཞུགས་མཁན་དེ་ལ་བརྟག་དཔྱད་བྱེད་རྒྱུ་དང་དེའི་དམིགས་ཡུལ་མ་གཏོགས་གཞན་པ་དེ་ཕལ་ཆེར་མེད་ཚུལ་འདུག་དེ་འདྲ་ཟེར་རེད་ཤག་རྒན་ལགས། གསལ་པོ་ཆགས་ཡོད་ན་མེད་ན། འོ་ལགས་སོ། ཨ་ནི་ད་འདི་རྗེས་ནས་དྲི་བ་འདི་རྒན་ལྷ་སྐྱབས། རང་བྱུང་ལྷ་སྐྱབས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། དཔེ་ཡག་པོ་གསུངས་སོང་། ཨ་ནི་ད་ལྟ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྔོན་མ་ལྟ་བ་ལ་ཡ་དེ་ནི་དུས་བབ་ཀྱི་གསར་འགྱུར་ཡིན་པ་ཞིག་ད་ག་ནང་བཞིན་ར་ཤི་ཡ་གི་ནི་ནིའུ་སི་མང་པོ་གསར་འགྱུར་མང་པོ་ནང་ལོགས་ལ། ཨ་ནི་ད་ལྟ་དེ་ཐུགས་དམ་ཉམས་ཞིབ་ཀྱི་ནི་ད་ནི་ག་རེ་ཟེར་དགོས་པ་འདྲ་བོ་དེ་ནི་གཟའ་མིག་དམར་གྱི་སྒང་ལ་ནི་མེ་བཏང་ཡག་གི་ཆེད་དུ་རེད་ལ་ཡ་དེ་འདྲའི་གསར་འགྱུར་མང་པོ་ཞིག་བཏང་སོང་བ་ཡ། དེ་སྒང་ལ་ཁྱེད་ཀྱི་དགོངས་ཚུལ་ག་རེ་ཡོད། ཨོ་རེད་རེད། ད་ལྟ་གི་ར་ཤི་ཡ་གི་དེ་ཚང་ལ་ཟེར་དགོས་ན་དེ་འདྲའི་ཅིག་གི་ཁོང་ཚོས་ད་ལྟ་ཚགས་པར་འདུག་བ། ད་ངས་དེ་དང་བསམ་ཚུལ་ཟེར་དགོས་ན་གཞུང་གི་ང་ཚོའི་དམིགས་ཡུལ་དང་ད་ལྟ་དང་པོ་ང་ཚོ་དང་ཐོག་ནས་ཚན་རིག་པའི་དམིགས་ཡུལ་ཡིན། རྒྱབ་ལྗོངས་ཡིན་ན་ཐོག་དང་པོ་ང་ཚོའི་དམིགས་ཡུལ་འདྲ་བོ་ཡིན་ན་དེ་འདྲའི་ཅིག་གི་ང་ཚོ་ཐུགས་དམ་ཉམས་ཞིབ་དེ་གཟའ་མིག་དམར་དང་བཏང་ཡ་དང་ཅིག་དེ་འདྲའི་གི་འཆར་གཞི་ཡོད་མ་རེད་ར། དམིགས་ཡུལ་དང་དུ་མ་རེད་ར། ཡིན་ན་ཡང་ཚན་རིག་པ་ཁོང་ཚོས་དེའི་ཐབས་ལམ་བརྒྱུད་ནས་ཅིག་དེ་འདྲའི་ཅིག་བཏང་ཐུབ་ཀི་སྙམ་པའི་ཅིག་གདེང་ཚོད་དང་དེ་འདྲའི་སླེབས་ཀྱི་ཡོད་སྲིད་པ་རེད། འོ་དེ་འདྲའི་འདི་དེ་ཚོ་ཡང་ང་རང་གི་བསམ་ཚུལ་ཡིན་ན་ང་ཚོའི་ད་ལྟ་དམིགས་ཡུལ་དང་རྒྱབ་ལྗོངས་དང་དམིགས་བསལ་འགྲོ་གི་མེད་པ་འདྲ་བོ་རེད་ཤག་བསམ་གི་འདུག་ར། ཡིན་ན་ཡང་ཚན་རིག་པ་ཁོ་རང་ཚོས་དེའི་ཐོག་ཡང་ཅིག་ཐབས་ལམ་བཟོ་དགོས་སྙམ་ནས་དེའི་དང་ཅིག་ག་ཟེར་དགོས་རེད་གོ། ད་ལྟ་གི་དེ་ཚགས་པར་དུ་བཏོན་ནས་འགྱུར་རེད་བསམ་གི་འདུག་ལྷག་པར་དུ་ང་ཚོའི་ད་ལྟ་གི་དེ་ལས་ནས་ཁ་ད་འདི་ཚོགས་པ་ཟེར་དགོས་ན་འདི་ལས་ཀ་འདིའི་ནང་ལ་ར་ཤི་ཡ་གི་ཡང་ཅིག་མཁའ་སྐྱོད་རིག་པ་མཁའ་སྐྱོད་པ་ཟེར་དགོས་ར། ད་ནམ་མཁའ་ལ་འགྲོ་ནས་ཡོད་པ་དེ་དང་དེའི་སྐོར་ཡང་མང་པོ་ཟིག་ཡོད་ནི་རེད། དེ་འདྲའི་དེ་ཡང་ཁོང་ཚོས་དེ་ཚོ་ཅིག་དེ་ཟུར་དུ་ཁོ་རང་རྫུ་འཕྲུལ་ཚོ་ཞོར་དུ་ཁོ་རང་ཚོས་དེ་ནས་ཅིག་ཡང་དེ་འདྲའི་ཅིག་རག་ག་བསམ་ན་ཡིན་ན་འོ་དེ་འདྲའི་ཅིག་དྲན་གི་འདུག་ཅིག་དང་ནི་ཡང་དམིགས་བསལ་ཁོ་རང་ཚོས་ཅིག་གིས་ཟེར་དགོས་ན་ཁོ་རང་ཚོས་མང་དྲགས་དང་ད་མང་པོ་ཟིག་རག་ལས་འདུག་ར། འདི་ཅིག་རག་ས་རེད་སྙམ་ནས་ཨ་ནི་གསར་འགྱུར་དང་གོ་ནས་ཡིན་ན་ད་ཏག་ཏག་ཤེས་མ་སོང་ར། དེ་འདྲའི་ཅིག་རེད་ཤག་འདུག་ལགས་སོ། ཨོ་རྒན་ལགས་དྲི་བ་ཅིག་ཡོད། དེ་ནས་ད་ལྟ་འདི། འདྲ་ཏོག་ཙམ་གི། ད་འདི་དྲི་བ་དང་པོ་འདི་ན་ལས་ཀའི་ཆེད་དུ་འདི་ཡིན་ད། ད་ལྟ་འདི་རབ་རྩེ་བརྩོན་འགྲུས་རྒྱ་མཚོ་གི་དྲི་བ་རེད་ཤག་ཁོ་གིས་ཐུགས་དམ་ལ་བཞུགས་པ་དེ་འཆི་ཁར་ཞི་བདེ་བག་ཕེབས་ཡོང་བའི་ཁུངས་དང་དཔང་རྟགས་གྲུབ་དོན་འདྲ་བོ་ངེས་ཡོད་རེད་པས། འདུག་ངས་ད་ལྟ་ཐུགས་དམ་ལ་བཞུགས་པ་དེ་འཆི་ཁར་ཞི་བདེ་བག་ཕེབས་ཡོང་བའི་ཁུངས་དང་དཔང་རྟགས་སམ་གྲུབ་དོན་གཉིས་ཡོད་རེད་པས། ཨོ་དེ་རེད། ད་ལྟ་ང་ཚོས་ད་ལྟ་གི་དེ་ཚན་རིག་གི་འཕྲུལ་ཆས་བརྒྱུད་ནས་ཐུགས་དམ་ཞི་བདེ་བག་ཕེབས་པ་འདུག་འདུག་གི་དེ་དཔང་རྟགས་ཟེར་དགོས་ན་ཁག་པོ་ཆགས་འདུག་ར། ཡིན་ན་ང་ཚོས་བསམ་བློ་བཏང་བ་ཡིན་ན། དེ་ནང་པའི་བསམ་བློ་བཏང་ཕྱོགས་ངོས་ནས་བསམ་པ་ཡིན་ན་ཞི་བདེ་བག་ཕེབས་ཡིན་པ་དེ་ཕལ་ཆེར་ར་སྤྲོད་ཐུབ་ཀྱི་འདུག་བསམ་གི་འདུག་ག་རེ་ཡིན་ན། དེ་ན་འཆི་བའི་ཐིམ་རིམ་ལ་སོགས་པ་ངོས་ཟིན་པ་དང་། དེ་ནས་ཁོ་ན་ཤི་ཁ་མནར་གཅོད་ཀྱི་སྡུག་བསྔལ་མི་མྱོང་བ་དང་། དེ་ནས་ཐིམ་རིམ་ལ་སོགས་པ་རེ་རེ་འགྲོ་བའི་སྐབས་སུ་ཁོ་དེ་ལ་ཕྱིའི་རྟགས་དང་ནང་གི་རྟགས། གཙོ་བོ་ནང་གི་རྟགས་ལ་སོགས་པ་ངོས་ཟིན་པ་དང་། དེ་ནས་ད་ལྟ་སྣང་མཆེད་ཐོབ་གསུམ་ཡོང་བའི་སྐབས་སུ་དེ་ཚོ་ལ་ཡང་ཁོ་རང་མཉམ་པར་བཞག་ནས་འོ་ད་འདི་ཡོང་གི་འདུག་འདི་ལ་ཡོང་གི་འདུག་ཟེར་ནས་དེ་ཚོ་ཁོ་རང་ཅིག་ང་ཚོ་ཡང་བྱ་སྟངས་གཅིག་ནས་ཅིག་འཁྲུལ་སྣང་དང་། ཨ་ནི་བདེན་པར་མ་གྲུབ་པ་ལྟ་བ་ལ་སོགས་པ་སྐྱེ་བའི་ངང་ནས་དེ་འདྲའི་སོང་དུས་དེ་ལ་ཨ་ནི་ག་རེ་ཞི་བདེ་བག་ཕེབས་ཟེར་གོ་ར། ཞི་བདེ་བག་ཕེབས་ཀྱི་ངང་འགྲོ་ཐུབ་ཀྱི་ཡོད་པ་དེ་ང་ཚོས་བསམ་བློ་བཏང་བ་ཡིན་ན་ཨ་ནི་ར་སྤྲོད་ཐུབ་ཀྱི་འདུག་བསམ་གྱི་འདུག་ཡིན་ན་ད་ཚན་རིག་པའི་འཕྲུལ་ཆས་ཀྱི་སྒོ་ནས་འདི་གྲོངས་འགྲོ་དུས་ཞི་བདེ་བག་ཕེབས་རེད་ཟེར་བ་དེ་དེ་ཁག་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། འོ་དེ་ཟེར་ཡ་ལ། འོ་ལགས་སོ། ད་ལྟ་འདི་བ་ལ་ཡང་བསྐྱར་ཁ་བ་ཟེར་གྱི་དྲི་བ་ཅིག་འདུག་ཨ་ནི་འདིའི་རྗེས་ལ་ད་ལྟ་འདི་སྒང་ལ་གསུང་མཁན་འདི་ཡིན་ད། ཨ་ནི་ཁ་བ་གིས་ད་ལྟ་དྲི་བ་འདི་ང་ཚོའི་སྒོམ་སྒྲུབ་ཀྱི་ལམ་ནས་ཀླད་པ་འགྱུར་བ་ཐེབས་སྟངས་ཕྱོགས་ནས་ཟེར་ཚན་རིག་པར་འགྲེལ་བ་རྒྱག་དགོས་ན་གང་འདྲ་བྱས་ནས་རྒྱག་དགོས་ཀྱི་རེད། ང་ཚོའི་སྒོམ་སྒྲུབ་ཀྱི་ལམ་ནས་ཀླད་པ་འགྱུར་བ་ཐེབས་སྟངས་ཕྱོགས་ནས་ཚན་རིག་པར་འགྲེལ་བ་རྒྱག་དགོས་ན་ག་འདྲ་ཅིག་རྒྱག་དགོས་རེད། ཀླད་པ་འགྱུར་བ། ད་གཙོ་བོ་ང་ཚོ་སྒོམ་སྒྲུབ་བརྒྱབ་དུས་ང་ཚོ་ཕར་འགྲེལ་བཤད་རྒྱག་སྟངས་ཟེར་དགོས་ན་དེ་ང་ཚོ་འཕྲུལ་ཆས་ད་ལྟ་ཁོ་རང་ཚོས་ང་ཚོ་ཚུར་འགྲེལ་བཤད་རྒྱག་སྟངས་གཅིག་ཡོང་གི་འདུག་བསམ་གི་འདུག་ར། ང་རང་ལྟར་ལྟ་ཡིན་ན་ང་ཚོས་སྒོམ་བརྒྱབ་དུས་ཅིག་ཞི་བདེ་བག་ཕེབས་དང་སེམས་ལྷོད་པོ་དང་དེ་འདྲ་ཡོང་གི་དེ་རང་རང་སུ་ཡིན་ན་ཅིག་ཧ་གོ་ཐུབ་པ་དེ་རེད་བསམ་གི་འདུག་ར། དེ་ཀླད་པ་ལ་འགྱུར་བ་ཐེབས་རྒྱུ་ན་ད་དབང་རྩ་དང་དེ་ཚོ་འགྱུར་བ་ཐེབས་དགོས་ར། ཀླད་པ་འགྱུར་བ་ཐེབས་རྒྱུ་ན་ཕལ་ཆེར་དེ་ཟེར་དགོས་ན་འགྱུར་ཁོང་དེ་ཡིན་ན་ང་ཚོ་དམིགས་བསལ་གྱི་མིག་མཐོང་ཐུབ་མ་ཐུབ་ད་ལྟ་འཕྲུལ་ཆས་དེ་ཚོའི་ལམ་ནས་ང་ཚོའི་ཕར་ཅིག་ཁོང་ཚོའི་ཐབས་ངན་ཟེར་དགོས་ཀྱི་ནང་བཞིན་ཀླད་པའི་རླབས་རིས་དང་དེ་ཚོ་མི་འདྲ་བ་རྒྱུན་ལྡན་མ་ཡིན་པའི་ཨ་ནི་བྱམས་པ་དང་སྙིང་རྗེ་བསྒོམས་ན་ཡང་ཀླད་པའི་རླབས་རིས་མི་འདྲ་ཡོང་བ་དང་། ལྷག་པར་དུ་སེམས་རྩེ་གཅིག་པ་གནས་ཐུབ་པའི་སྐབས་སུ་ཅིག་ཀླད་པའི་ནང་གི་དཔེར་ན་སྣ་གཅིག་ན་སྒྲ་བཏང་དང་དེ་ཁོ་རང་དེའི་རླབས་དེ་ཁོ་རང་འགག་འགྲོ་གི་ཟེར་གི་འདུག་འོ་དེ་འདྲ་ཡིན་དུས་ང་ཚོས་སྒོམ་བརྒྱབ་པའི་རྒྱུ་མཚན་གྱིས་ད་ཀླད་པའི་ནང་ན་རྣམ་འཇོག་གི་སྒྲ་ལ་སོགས་པ་འགག་འགྲོ་གི་འདུག་དེ་ག་རེ་ཅིག་ཡོང་གི་འདུག་བསམ་བློ་བཏང་སྟངས་ཀྱི་རྒྱུ་མཚན་གྱིས་སྒོམ་བརྒྱབ་པའི་དམིགས་པ་རྩེ་གཅིག་ལ་ལྟ་ཟེར་དགོས་ར། འོ་དེ་འདྲའི་རྒྱུ་མཚན་ཡོང་གི་འདུག་དེའི་རྒྱུ་མཚན་ཀླད་པ་ལ་འགྱུར་བ་ནས་སྒོམ་རྩེ་གཅིག་ལ་རྒྱག་ཐུབ་པ་ཡིན་ན་དེ་འདྲའི་བྱས་ནས་འགྲོ་ཐུབ་ཀྱི་འདུག་ཟེར། ཚན་རིག་དང་འབྲེལ་ནས་ཕར་འགྲེལ་བཤད་འགྲོ་བརྒྱབ་པ་ཡིན་ན་ཅིག་བྱས་ན་ར་འཕྲོད་དུ་འགྲོ་བ་ཟེར། ཨ་ལགས་སོ། དེ་བཞིན་ད་ལྟ་ཞིག་ལགས་སོ། ཨ་ནི་འདིའི་རྗེས་ལ་དྲི་བ་ས་དེ་གའི་འདི་སྒང་ནས་དྲི་བ་བཏང་མཁན་བྱས་པ་ཁོ་ཡིན་ད། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་བོད་ཟླ་དཀར་ཟླ་ནས་སྒང་ལ་ཐུགས་དམ་གི་དེ་རྣམ་གཞག་ཟེར་ན་ད་ལྟའི་དར་ནས་དཀར་ཟླ་ལོ་ག་ཚོད་ཅིག་འགྲོ་ཡོད་ནི་རེད། དེ་ནས་དྲི་བ་དང་པོ་དེ་བསྟན། དྲི་བ་གཉིས་པ་དེ་དཀར་ཟླ་དེ་སྒང་ལ་ཅིག་ཚན་རིག་པའི་དཀར་ཟླ་དེ་སྒང་ལ་ཐུགས་དམ་ལ་ཨ་ནི་ཉམས་ཞིབ་བྱས་ནི་རེད། དེ་ལ་ཉམས་ཞིབ་བྱས་ཏེ། དཀར་ཟླ་ནས་ཚེ་སྔ་མ་ནས་ང་ཚོ་འདི་ནས་ཕྱི་མ་འགྲོ་ཡི་རྣམ་ཤེས་ཕྲ་མོ་ཟིག་ཡོད་ཟེར་གོ་ར། ཨ་ནི་དེ་འདྲའི་དེ་དཀར་ཟླ་ནས་རྣམ་ཤེས་དེ་ཤེས་ཀྱི་ཆེད་དུ་དེ་འདྲའི་ཞིབ་འཇུག་ཅིག་ཡོད་རེད་ཡོད་མ་རེད་ག་རེ་རེད་དེ་ཅིག་ལགས་སོ། ད་ངས་དང་པོ་དེ་ལོ་ག་ཚོད་ག་འདྲ་ཟེར་བ་ད་ངས་འདི་ཏག་ཏག་ཟིག་མི་ཤེས་ར་དྲང་མོ་ཞིག་ཡིན་ན་ཡང་ང་ཚོ་ཐུགས་དམ་ཞེས་པའི་ཐ་སྙད་དེ་རྒྱུད་ཀྱི་ནང་ན་ཡོད་གསུང་གི་འདུག་ལགས་སོ། ང་ཚོ་རྒྱུད་དུ་ར་བཅོམ་ལྡན་གསུང་གི་རྒྱུད་ཀྱི་ནང་ན་ཡོད་གི་འདུག་ཐུགས་དམ་ཐ་སྙད་དེ། ལྷག་པར་གྱི་མདོ་ཕྱོགས་ཀྱི་ནང་ལ་ཐུགས་དམ་གྱི་ཐ་སྙད་ཟེར་བ་དེ་ཞེ་དྲག་ཡོད་ད་ཡོད་གི་ཅི་རེད། དེ་འདྲའི་ཅིག་རེད་ཟེར་བ་དེ་ཚོ་རྒྱུད་ཀྱི་ནང་ན་ཡོད་དུས་ད་དེ་ལོ་ངོ་མང་པོ་ཟིག་སོང་ཟེར་རེད་བསམ་གི་འདུག་ར། ཐུགས་དམ་གྱི་ཐ་སྙད་དེ་ཨ་ནི་དེ་མ་གཏོགས་ངས་དེ་ལོ་ངོ་འདི་མོ་སོང་དང་ཟེར་བ་དེ་ཏག་ཏག་ཞུ་ཤེས་ཀྱི་མི་འདུག་ར། ང་ཚོ་སུ་ཡིན། ཨ་ནི་ཚན་རིག་པས་ང་ཚོས་ད་སྐྱེ་བ་སྔ་ཕྱི་དང་རིག་པ་ཕྲ་མོ་ཚེ་སྔ་ཕྱི་ལ་འགྲོ་དགོས་དུས་དེ་སོགས་ཅིག་དེའི་སྟེང་ནས་ཁོང་ཚོས་དེ་ཤེས་འདུག་གི་ཟེར་དགོས་ན་ར། འོ་དེ་འདྲ་བོ་ཆེད་དུ་ཉམས་ཞིབ་བྱེད་དགོས་ནི་རེད། དེ་ད་ཕལ་ཆེར་ང་རང་གི་བསམ་ཚུལ་ཡིན་ན་ཅིག་ཚེ་སྔ་ཕྱི་ཡོད་མེད་ཀྱི་སྟེང་ནས་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ར། ཡིན་ན་བསམ་གྱི་ད་དེ་འབྲེལ་བ་ད་ཡོད་ར། གཙོ་བོ་ཁོ་རང་ཚོས་སྒོམ་དང་ནང་པའི་སྒོམ་བརྒྱབ་པ་ཡིན་ན་ཨ་ནི་ཀླད་པ་ལ་འགྱུར་བ་འགྲོ་གི་འདུག་ཟེར་ཁོ་རང་དབང་རྩ་ལ་ར། དེ་མ་ཟད་འཆི་བའི་སྐབས་སུ་ཡང་ཕུང་པོ་མི་རིག་པ་དང་འདི་འདྲས་བྱས་ནས་རྒྱུན་རིང་པོ་དེ་གནས་ཀྱི་འདུག་དེ་ག་རེ་ཡིན་ན་ཟེར་མ་གཏོགས་སྤྱིར་བཏང་ཁོ་རང་ཚན་རིག་པ་ངོས་ནས་ཡིན་ན་ཁོ་རང་ལྟ་གྲུབ་ཀྱི་སྟེང་ནས་ཡིན་ན་ཤེས་པ་ཟེར་ཡ་དེ་མེད་ད་ཟེར་གི་མི་ཤེས་པ་གང་ལྟར་ཀྱང་ཡོད་གི་ཟེར་གི་མ་རེད་བ། དེ་འདྲ་ཡིན་དུས་དེ་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་སྟེང་ལ་ཕལ་ཆེར་ཁོང་ཚོས་དེ་འདྲས་དེ་འདྲས་ཅིག་བསམ་བློ་བཏང་དགོས་ན་བསམ། བསམ་བློ་ཚན་རིག་རང་གི་སྟེང་ནས་ཡང་མི་སྒེར་བའི་སྟེང་ནས་ད་ཡོང་སྲིད་གི་རེད་བ། འོ་དེ་འདྲས་ཅིག་ཞུ་བ་ཡིན་ལགས་སོ། འདི་ནས་ངག་ཐོག་ནས་དྲི་བ་ཞིག་བཏང་གི་ཡིན་ལབ་གིན་ཞིག་ད་ཌོག་ཊར་མོ་བུ་ལགས། ཁྱེད་རང་ཡིན་ད། ཨོ་ལགས་སོ། གོ་ག་གོ་ག། གོ་གོ་ལགས་སོ། གོ་གོ། ཨོ་ལགས་སོ། སོང་ད་སོང་ད། དཔེ་ཡག་པོ་བཤད་སོང་། དེ་ནས་དྲི་བ་གཅིག་ལ། ད་ལྟ་ང་ཚོ་ཨ་ནི་ཐུགས་དམ་ལ་བཞུགས་མཁན་དེ་ཚོ་ལ། དེ་ནས་ལག་པ་ལ་ལག་རྩིས་གློག་རིག་འཕྲུལ་ཆས་སྤྲད་ཡོང་དེ་གོ་སྐབས་འོང་དུས་ཙམ་པ་ལ། ལག་པའི་ནང་གི་དབང་རྩ་ཕྲ་གཟུགས་དེ་ཚོའི་སྔར་ཨ་ནི་ད་ང་ཚོ་མི་གསོན་པོ་ནང་བཞིན་གྱི་དེའི་ལག་པའི་ནང་གི་དབང་རྩ་ཕྲ་གཟུགས་དེ་ཚོའི་བྱ་བ་ད་ག་ར་བྱེད་ཀྱི་ཡོད་པ་ཁོ་ཚོས་ངོས་འཛིན་བྱེད་ཀྱི་འདུག་ཡས། ལག་པའི་ནང་གི་དབང་རྩ་ཕྲ་གཟུགས་དེ་ཚོ་གི་བྱེད་ལས་འགྲོ་ཁོ་ཉམས་ཏེ་ཨ་ནི་སྔ་མ་ནང་བཞིན་མ་ཡིན་པ་དེ་འདྲས་སུ་ཁོ་ཚོས་ར་སྤྲོད་འགྲོ་བྱེད་ཀྱི་འདུག། ཨོ་ལགས་སོ། ད་བར་དེ་ང་ཚོ་སྔ་མ་མྱི་གསོན་པོ་མ་ཡིན་པ་ར་ཤི་སོང་ན་ནང་དེ་འདྲའི་ཤར་གི་འདུག་ཟེར་གི་འདུག། དཔེར་ན་ང་ཚོ་ལག་པའི་གློག་རིག་འཕྲུལ་ཆས་བརྒྱུད་ན་མ་བརྒྱུད་ན་ཁོང་ཚོས་ལབ་ལྟ་གི་འདུག། དཔེར་ན་ང་ཚོ་སྨན་ཁང་དུ་སོང་འགྲོ་ན་སྙིང་རྩ་འདི་མི་དགར་དང་འདི་ནི་ཙི་ཙི་ཙི་རེ་ལྕགས་འདུག་འདི་ས་ཁར་འགྲོ་གི་འདུག། ཡིན་འདི་ཙི་རེ་ཐམ་ངེས་ལབ་ལྟ་ཡིན། དེ་འདི་ཁོ་གྲོངས་སོང་ན་ནང་བཞིན་ལག་པའི་དབང་རྩ་དེ་ཚོ་བྱེད་ལས་མི་བྱེད་པ་ཟེར་གོ་ར། དབང་རྩ་འོ་དེ་འདྲའི་འདྲ་བོ་ཆགས་འདུག་ཟེར་གི་འདུག། དབང་རྩ་རེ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 ་ན་ད་ལྟ་མ་གི་ད་གང་ལྟར་དང་དེ་ནང་གི་མྱི་གསོན་པོ་མ་ཡིན་པ་ཁོ་ནང་བཞིན་བྱ་བ་བྱེད་ཀྱི་འདུག། ད་ཐུགས་དམ་མ་འདུག་དང་ཁོ་བོ་དང་དེ་གཉིས་བར་ཁྱད་པར་ག་རེ་འདུག་ཁོང་ཚོས་བརྟག་དཔྱད་བྱེད་དགོས་ར། དེ་ཡིན་དུས་ད་སྔ་བར་དུ་ཅིག་འོ་དེ་འདྲའི་གསོན་པོ་ནང་བཞིན་དང་ཅིག་ལབ་པའི་གློག་བརྡ་འགྲོ་སྟངས་དང་ཅིག་དགོས་ན་དབང་རྩ་ད་གློག་བརྡ་མ་གཏོགས་ད་འཕྲུལ་ཆས་ཀྱང་ཤེས་ཐུབ་ཀྱི་མ་ར་ལབ་མ་གཏོགས་འོ་དེ་ཚོ་གསོན་པོ་ནང་བཞིན་མ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་ས་རེད་ཞུ་ཡིན་ལགས། ཨ་ནི་འདི་སྒང་ལ་དྲི་བ་ཅིག་འདུག། ཚན་རིག་པས་ཐུགས་དམ་ཞེས་པ་དེ་ལུས་སེམས་ཁ་བྲལ་ཙམ་ལ་ཐུག་ཟེར་གྱི་ཡོད་རེད་པས། དེ་ལས་གཞན་པ་ཅིག་ལ་ལབ་ཀྱི་ཡོད་རེད། ལགས་སོ། ཚན་རིག་པས་ཐུགས་དམ་ཞེས་པ་དེ་ལུས་སེམས་ཁ་བྲལ་ཙམ་ལ་ཐུགས་དམ་ཟེར་རེད། དེ་ལས་གཞན་པ་ཅིག། ལགས་སོ། དེ་ཚན་རིག་པས་ཐུགས་དམ་ཞེས་དེ་ཅི་འདྲ་ཟིག་ངོས་འཛིན་དགོས་ས་མ་རེད། དེ་ཡིན་ཐོག་དང་པོ་ལ་ཐུགས་དམ་ཞེས་དེ་ག་འདྲ་འདུག་ཞེས་ད་ང་ཚོ་ཟེར་དགོས་ན་ནང་པའི་མཁས་དབང་དང་ལྷག་པར་དུ་གོང་ས་མཆོག་ཏུ་སོང་ལ་ཁོང་ཚོ་བཀའ་མོལ་ཞུས་འདུག། ད་ལྟ་ནི་ཁོང་ཚོ་གཅིག་ལུས་སེམས་ཁ་བྲལ་མ་བྲལ་དང་དེ་ལ་ཁོང་ཚོ་དམིགས་བསལ་དུ་ཅང་ལྟར་ང་འོ་དེ་ལུས་སེམས་ཁ་བྲལ་བཏང་བ་རེད། ལུས་སེམས་ཁ་མ་བྲལ་རེད་དེ་འདྲ་ཅང་དམིགས་བསལ་བཤད་གི་ཡོད་ས་མ་རེད། ཁོང་ཚོས་ད་ལྟ་འཕྲུལ་ཆས་ཀྱི་གདོང་འདི་ད་ལྟའི་གནས་བབ་འདྲ་བ་དང་ནམ་རྒྱུན་གྱི་མི་དཀྱུས་མ་དང་མི་དཀྱུས་མ་གྲོངས་པ་དང་དེ་གཟུགས་ཕུང་དང་དེ་གནས་སྟངས་ལ་སོགས་པ་ལྟར་བརྟག་དཔྱད་བཏང་རྒྱུ་མ་གཏོགས་ཤེས་པ་དང་དེ་ཚོའི་སྐོར་ཁོང་ཚོས་སྤྱིར་བཏང་གི་འཕྲུལ་ཆས་ཀྱི་ལམ་ནས་བརྟག་དཔྱད་གཏོང་ཐུབ་ཀྱི་ཡོད་མ་རེད། དམིགས་བསལ་གྱི་སྐད་ཆ་བཤད་ཀྱི་མེད་པའི་བཟོ་འདྲ་བོ་འདུག། ད་ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་ཁོ་རྒྱུད་ཀྱི་དུ་བ་འདྲ་བོ་ཆགས་འདུག་ར། ཐུགས་དམ་བཞུགས་པའི་སྐབས་སུ་ཧ་ཅང་གི་གཉུག་སེམས་ཕྲ་བ་ཆོས་སེམས་ཕྲ་མོའི་ངང་ལ་ཁོ་འདུག་ཚུལ་གང་ཡིན་པ་ཡིན་ན་དེ་རྒྱུན་གྱི་དུ་བ་འདྲ་བོ་ཕུང་པོ་དང་ཁ་མ་བྲལ་ཟེར་དགོས་ར། རྒྱུད་ཀྱི་དུ་བ་འདྲ་བོ་ཆགས་ཡོད་རེད་བསམ་གྱི་འདུག། ནང་ཚན་རིག་པ་ཁོ་རང་ཚོ་དེའི་སྟེང་ལ་དམིགས་བསལ་ཁ་བྲལ་རེད་མ་རེད་ཀྱང་བཞུགས་ཡོད་ས་མ་རེད་བསམ་གྱི་འདུག་ལགས་སོ། ཐུགས་སུ་ཡིན། ནས་དྲི་བ་གཞན་པ་ཅིག་རེད་ཤག། ཐུགས་དམ་བཞུགས་པའི་སྐབས་སུ་རྣམ་ཤེས་གཟུགས་པོའི་ནང་ལོགས་ན་ཡོད་རེད་པས། ཡོད་པར་ཁས་ལེན་གྱི་རེད་ཁས་ལེན་གྱི་མ་རེད་ཟེར། ད་ཕལ་ཆེར་ཚན་རིག་པས་ཁོང་ཚོ་གིས་ཐུགས་དམ་བཞུགས་པའི་སྐབས་སུ་རྣམ་ཤེས་དེ་གཟུགས་པོའི་ནང་ལ་ཡོད་རེད་ཡོད་མ་རེད་ལབ་ན། དྲི་བ་ཅིག་ཡིན་ཟེར། ལགས་སོ། ད་ཚན་རིག་པ་དེ་དྲི་བ་ཡིན་ན་ཁོང་ཚོས་མི་ཤེས་གསུང་གི་རེད་བསམ་གྱི་འདུག་ར། ད་ང་ཅིག་ཡོད་རེད་མ་རེད་དེ་འདྲས་གསུང་གི་མི་འདུག། ད་ཁོང་ཚོས་ཧ་གོ་མ་སོང་གསུང་གི་རེད་བསམ་གྱི་འདུག། ད་ང་རང་ཚོའི་ལྟ་ཚུལ་ནི་ད་ངས་གོང་དུ་ཞུས་པ་ནང་བཞིན་ཆ་ཚང་གི་སེམས་ཕྲ་མོའི་ངང་ལ་མཉམ་པར་བཞག་འདུག་པ་ཡོད་པ་ཡིན་ན་རྒྱུད་ཀྱི་དུ་བ་འདྲ་ཆགས་འདུག་ར། འོ་དེ་ཟེར་རེད་ཞུ་བ་ཡིན་ལགས་སོ། ལགས་སོ། ད་ལྟ་དྲི་བ་གཞན་པ་ཡོད་ན་གསུང་རོགས་གྱིས། ད་ལྟ་ང་ཚོ་སྐར་མ་ཁ་ཤས་ཅིག་འདུག། ཨོ་རྒན་ལགས་དེ་དྲི་བ་ཅིག་ན་ད་སྔོན་མ་བཀའ་ཟེར་ནས་སྐྱབས་མགོན་དེ་འདྲ་ཅིག་ད་ཚན་རིག་གི་ཚུལ་དུ་བཀའ་ཟེར་དེ་འདྲ་བོ་དང་དེ་འདྲ་དུ་ས་གནས་ད་ག་རང་ཞིབ་འཇུག་བྱས་ལས་བཀའ་ཟེར་དེ་སྒང་ལ་ཅིག་རྒྱ་གར་གི་དེ་ནས་ས་ཐུབ་པ་དེ་འདྲའི་སྒོམ་ཉམས་ལེན་པ་དེ་འདྲའི་མང་པོ་ཡོད་རེད། ཁོ་རང་ཚོ་ཅིག་ཞིབ་འཇུག་བྱས་ན་ཁོ་རང་ཚོ་ཚན་རིག་པ་དེ་དང་ལ་གྲུབ་ཐོབ་མ་འདྲ་དེ་འདྲའི་གི་ཤེས་བྱ་གསར་མང་རག་རྒྱུ་རེད་ཟེར་དེ་འདྲའི་གསུངས་ཡོད་རེད། ཨ་ནི་ད་ཁྱེད་རང་ཚོའི་མ་འོངས་པ་དེ་འདྲའི་ལ་ཞིབ་འཇུག་བྱེད་དགོས་འཆར་གཞི་འདྲ་དེ་འདྲའི་ཡོད་རེད། ལགས་སོ། ང་དེ་ས་བ་དེ་གོ་མ་སོང་། ད་རྒྱ་གར་གི་ས་ཐུབ་པ་བུ་རྒྱ་གར་གི་ས་ཐུབ་པ་བུ་ཆ་ག་མཉམ་ཞིག་རེད། དེ་འདྲའི་གོ་སོང་བ། ད་ལྟ་རེད་གོ། ད་ལྟ་གི་དེ་སྐྱབས་མགོན་རིན་པོ་ཆེ་ཁོང་གིས་སྔོན་མ་དེ་འདྲའི་ཅིག་ཡོད་རེད། ད་ཚན་རིག་པ་མང་ཟིག་གིས་ཅིག་ཙི་ཙི་སྐམ་པོ་འདི་དེ་ནས་ས་དེ་ད་ཤི་མེད་དེ་དེ་ནས་ས་དེ་དེ་ཞིབ་འཇུག་མང་ཅིག་འདུག། དེ་ལ་བརྟེན་ནས་བཀའ་ཟེར་དེ་རྒྱ་གར་ན་ས་ཐུབ་པ་དེ་འདྲའི་ཉམས་ལེན་པ་མང་པོ་ཅིག་ཡོད་ར། དེ་ཚོ་བཀའ་ཟེར་དེ་སྒང་ལ་ཁྱེད་རང་ཚོ་མཉམ་འཇུག་ཟིག་བྱས་ཞིབ་འཇུག་ཟིག་བྱས་ནས་ཁྱེད་རང་ཚོ་གྲུབ་ཐོབ་གསར་བ་དང་ཨ་ནི་ཤེས་བྱ་གསར་བ་མང་ཅིག་རག་པ་རེད་ཟེར་དེ་འདྲའི་གསུངས་ཡོད་རེད། ཨ་ནི་ཁྱེད་རང་ཚོའི་དེ་སྡེ་ཚན་དེ་མ་འོངས་པ་དེ་འདྲའི་ལ་ཞིབ་འཇུག་བྱས་ཅིག་དམིགས་ཡུལ་དང་འཆར་གཞི་འདྲ་ཡོད་རེད་ཡོད་མ་རེད། ཨོ་དེ། ཨོ་ལགས་སོ་ལགས་སོ། ཡ་ཡ། ཨོ་གོ་སོང་། དེ་གི་ཁྱེད་ཀྱིས་དེ་འདྲ་ཅིག་གསུངས་སོང་། ངས་སྤྱིར་བཏང་མ་གོ་ད་ཡིན་ན་ཁོང་གི་གསུངས་དེ་དེ་འདི་རེད། ང་ཚོའི་ད་ལྟ་གི་དམིགས་ཡུལ་དང་རྒྱབ་ལྗོངས་ཟེར་དགོས་ན། ད་ལྟ་གི་སྐབས་སུ་དམིགས་ཡུལ་དམིགས་བསལ་གྱི་རྒྱ་གར་གྱི་ས་ཐོག་བབས་པའི་ཟེར་དགོས་ན་ཉམས་ལེན་པ་དེ་ཚོ་ལ་འཆར་གཞི་བྱེད་རྒྱུའི་ལས་འཆར་འདྲ་བོ་དེ་འདྲ་མི་འདུག་ར། ལྷག་པར་གོང་ས་མཆོག་གི་ཡིན་ན་ལྷག་པར་དུ་དགེ་འདུན་པ་དང་ཐུགས་དམ་བཞུགས་མཁན་འོ་དེ་ཚོ་ལ་ཉམས་ཞིབ་བྱེད་འདུག་ཟེར་ཁོང་རང་གི་དངོས་སུ་གསུངས་ནས་དགོངས་གཞི་ལ་ཅི་གཟིགས་ཡོད་པ་དེའི་སྟེང་ལ་འགྲོ་དགོས་ནི་མ་གཏོགས། དམིགས་བསལ་གྱི་ད་ལྟ་གི་ཅིག་རྒྱ་གར་གྱི་ཉམས་ལེན་པ་དེ་དང་ས་ཐོག་བབས་པ་དེ་ཚོ་ལ་ད་ལྟ་གི་དང་ཐུག་སྐབས་ད་ལྟའི་སྐབས་སུ་དེའི་སྟེང་ལ་དམིགས་བསལ་གྱི་དེ་འདྲའི་ལས་གཞི་དང་ལས་འཆར་དེ་འདྲ་གང་ཡང་མི་འདུག་ཟེར། རྗེས་མ་ཚོ་ཡང་དེ་འདྲ་ཡོང་སྲིད་ཀྱི་རེད། ཁོང་ཚོ་ལ་ཡང་དམིགས་བསལ་གྱི་ད་དེ་ཚོ་ཐུགས་དམ་འདི་ཐར་ཉམས་མི་ཤེས། ད་ཁོང་མཚམས་མཚམས་དེ་འདྲ་བཤད་གི་འདུག་ཟེར། རྒྱ་གར་གྱི་ཅིག་ཅི་ཟེར་དགོས་རེད། ད་ལྟ་ས་ཐོག་བབས་པ་ཟེར་གོ་ཉམས་ལེན་པ་དེ་ཚོ་གི་ཁོང་ཚོ་ལ་ཐུགས་དམ་མཛད་ཀྱི་ཡོད་རེད། དེ་མི་འདུག་ནི་དེ་ཡོད་རེད་ཟེར་ནས་མཛད་དེ་ངས་གོ་ཐུབ་བྱུང་། དེ་འདྲའི་འདི་ཅིག་བྱས་ན་དེ་འདྲའི་ཡང་ཉམས་ལེན་ཟེར་དགོས་ན་ང་ཚོ་ཞིབ་འཇུག་ཡོད་སྲིད་ཀྱི་རེད་མ་གཏོགས། ད་འདིའི་ཆ་ར་དེ་འདྲའི་ལས་འཆར་དང་ནི་དམིགས་ཡུལ་དང་དེ་འདྲའི་གང་ཡང་མི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དྲི་བ་ཐ་མ་དེ་ཡིན། ད་འདི་ནང་ལ་དྲི་བ་མང་པོ་ཞིག་འདུག་ཡིན་ན་ཡང་ད་དུས་ཚོད་དེ་མི་འདུག་དེ་ནས་དྲི་བ་ཐ་མ་དེ། མི་ཞིག་གལ་ཏེ་ཐུགས་དམ་ལ་བཞུགས་པ་ཡིན་ན། དེ་ཐུགས་དམ་ལ་བཞུགས་ཡོད་པའི་དཔང་རྟགས་ཁྱད་པར་བ་ཐུན་མོང་གི་ངོས་འཛིན་ཐུབ་པའི་ཕྱིའི་རྟགས་གཙོ་བོ་ག་རེ་ཡོད་རེད། ལགས་སོ་ལགས་སོ། ད་ཕྱིའི་རྟགས་ཟེར་གི་འདུག་སྤྱིར་བཏང་གི་མི་ཚོ་ཐུགས་དམ་འདུག་པ་ཡིན་ན་ཐ་མའི་གོང་དུ་ཞུས་པ་ནང་བཞིན་གཙོ་བོ་ང་ཚོ་དེའི་རྒྱབ་ལྗོངས་ལ་བསམ་བློ་བཏང་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདུག་ད་ང་ཚོ་ཡིན་ན་འདི་སྒོ་ནང་ནས་ཡིན་ན་གང་ནས་ཡིན་ན་ས་ཆ་གང་ནས་ད་མི་སྐྱ་ཕོ་མོ་གང་རེ་ཡིན་ན་འདུག་ཆོག་པ་རེད། དེ་ནས་ཁོའི་རྒྱུན་ལྡན་གྱི་ཨ་ནི་སྤྱོད་ལམ་རྣམ་གསུམ་ཟེར་དགོས་ར། འགྲོ་འདུག་ཉལ་འཆག་བྱ་བ་དེ་ཚོ་ག་འདྲ་རེད། ཁོང་གི་ཉམས་བཞེས་ག་རེ་ཡིན་ནམ་དེའི་སྟེང་ང་ཚོས་བསམ་བློ་བཏང་བ་གཅིག་རེད་ཤག་གཉིས་ནི་ཁོ་ཁོང་དངོས་ལ་ང་ཚོ་ཕྱི་རྟགས་ཀྱི་ལྟ་ཡ་དེ་དྲི་མ་ཁ་གི་ཡོད་མེད། ཉི་མ་གསུམ་གྱི་རྗེས་ལ་དྲི་མ་ཁ་གི་ཡོད་མེད། གཟུགས་པོའི་མདངས་ང་ཚོ་མ་གྲོངས་པ་ནང་བཞིན་མྱི་གསོན་པོ་ནང་བཞིན་དེ་འདྲ་ཡོང་མཁན་ཡང་དེ་འདྲ་ཡོད་འདུག་དེ་འདྲའི་འདི་གཟུགས་པོའི་མདངས་དང་ཁོ་ཚོ་གི་དྲི་མ་ཁ་གི་ཡོད་མེད། དེ་ནས་ཤ་དེ་ཚོ་འདི་འདྲའི་བཙིར་ནས་འདི་འདྲ་ཡིན་ན་གྲོངས་སོང་ཚར་རྒྱུ་ལ་ང་ཚོ་འདི་འདྲའི་རེད་ཁ་ཐུག་འདུག་གི་འདུག་བ། ཁ་མིན་ཐུག་འདུག་མི་འདུག་འདི་ཚོ་ཧ་ར་འཐེན་འགྲོ་གི་འདུག་འདི་ནས་གཟུགས་པོ་ར། འོ་དེ་ཚོ་ལྟ་ཡ་གཅིག་དང་། དེ་ནས་གཟུགས་པོ་འདི་ཚོ་འདི་འདྲའི་བྱས་ནས་ཚིགས་དེ་ཚོ་གང་ཡོད་མེད་ལྟ་ཡ་འདྲ། གཙོ་བོ་ནང་གི་གཙོ་བོ་དེ་དྲི་མ་ཁ་མ་ཁ་དེ་དེ་ལྟ་ཡ་དེ་རེད་ཤག་ད་དེ་འདྲའི་བྱས་ནས་ཉི་མ་གསུམ་གྱི་འཕྲོ་ལ་ད་དུང་ཅིག་གཟུགས་པོའི་མདངས་ཡོད་པ་དང་། དེ་ནས་དྲི་མ་མི་ཁ་བ་དང་། དེ་ནས་གཟུགས་པོའི་ཤ་མདངས་ཡག་པོ་ཡོད་པ་དང་། དེ་འདྲའི་རྒྱབ་ལྗོངས་བསམ་བློ་མང་བོ་ཞིག་བཏང་བ་ཡིན་ན་ཁོང་ཚོས་ད་ནད་ན་ཚ་དང་དྲག་པོ་ཅིག་སྨན་ཁབ་མང་བོ་བརྒྱབ་པ་ཡང་གཞན་སྨན་ཁབ་ཀྱི་ཕྱི་དྲག་པོ་ལ་དེ་འདྲའི་མ་ཡིན་པ་རང་བཞིན་གྱི་དེ་འདྲའི་གྲོངས་དེ་འདྲའི་ཅིག་ཡིན་ན་ཕལ་ཆེར་དེའི་ལམ་ནས་ང་ཚོས་ད་ཅིག་རྟགས་དེ་ཚོ་དེ་ཚོ་ལ་ལྟ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་བརྒྱུད་ནས་ང་ཚོས་ཕྱིའི་རྟགས་དེ་ལ་དེ་ཚོ་ལ་ལྟ་གི་ཡོད་རེད་ཞུ་བ་ཡིན་ལགས། ལགས་སོ། ངས་ཐུགས་རྗེ་ཆེ། དེ་འདྲ་དྲི་བ་མང་པོ་ཡོང་གི་འདུག་དེ་ཡིན་ན་ཡང་ད་དུས་ཚོད་ཀྱི་རྐྱེན་བྱས་ནས་ཨ་ནི་དྲི་བ་དྲིས་ལན་དེ་འདུག་མཚམས་བཞག་གི་ཡིན། ཨ་ནི་ད་འདི་དང་སྟབས་བསྟུན་ནས་ནི་རྒན་ཀུན་དགའ་ལྷུན་གྲུབ་ཁོ་རང་གིས་ད་ལྟ་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བྱས་ནས་ཐུགས་དམ་ཉམས་ཞིབ་ཀྱི་སྐོར་ལ་ངོ་སྤྲོད་གནང་བ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་གི་བརྒྱུད་ནས་ད་མང་པོ་ཞིག་ལ་ཨ་ནི་ཐུགས་དམ་ཉམས་ཞིབ་འདི་དང་འབྲེལ་ཡོད་ཀྱི་ལས་འཆར་གྱི་སྐོར་གྱི་ངོ་སྤྲོད་མང་པོ་ཞིག་ལ་འདུག་རག་ཡོད་རེད། བྱས་ཙང་ཨ་ནི་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྗེས་མ་ནས་ད་ལྟ་མུ་མཐུད་ནས་ཡང་རྣམ་པ་ཚོའི་གི་ནང་ལོགས་ནས་ཨ་ནི་སོ་སོའི་གི་འདོད་མོས་ཡོད་པའི་ད་ནམ་རྒྱུན་གྱི་ད་རིགས་ག་འདྲ་ཡིན་པ་ཡིན་ན་དེ་འདྲའི་སྒང་ལ་ཨ་ནི་སྐད་ཆ་བཤད་དགོས་བསམ་ཡ་འདྲ་བོ་དང་། ཡང་དེབ་ངོ་སྤྲོད་བྱེད་དགོས་བསམ་ཡ་འདྲ་བོ་དང་། ཡང་འདི་མ་ཡིན་པའི་སྒྲུང་བཤད་དགོས་བསམ་ཡ་དང་། ཡང་མིན་ན་ད་ག་རེ་ཡིན་པ་ཡིན་ན་སོ་སོའི་འདོད་མོས་ཡོད་པའི་ཐོག་ནས་ཨ་ནི་དེ་འདྲའི་གི་ལས་རིམ་ནང་ལ་མཉམ་ཞུགས་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་གསུང་རོགས་བྱེད། ཨ་ནི་ང་ཚོ་འདི་ནས་གོ་སྐབས་ཕུལ་གྱི་ཡིན། ད་ལྟ་ང་ཚོ་གི་ད་ལྟ་གོ་སྐབས་གཙོ་བོ་བསྐྲུན་ཡ་འདི་ཨ་ནི་རྣམ་པ་ཚོ་གི་ཆེད་དུ་རེད། དེ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་གི་ངོས་ནས་གོ་སྐབས་ལེན་མཁན་ཡོད་པ་ཡིན་ན་དང་པོ་གོ་སྐབས་འདི་རྣམ་པ་ཚོ་ལ་ཕུལ་གྱི་ཡིན། ཨ་ནི་འདི་ནང་ནས་ད་ལྟ་ཡང་མཉམ་ཞུགས་བྱེད་མཁན་དེ་འདྲ་མེད་པ་ཡིན་ན་ཡང་ང་ཚོ་ཕྱི་ལོགས་ནས་དེ་འདྲ་ཞུ་ཡ་དང་ཨ་ནི་དེ་འདྲ་བྱེད་ཡ་གི་འདུག་བྱེད་ཀྱི་ཡོད་རེད། ད་གཙོ་བོ་དེ་རྣམ་པ་ཚོ་གི་ནང་ལོགས་ནས་ད་གཙོ་བོ་ངག་རྩལ་སྦྱང་ཡ་གི་ཆེད་དུ་ང་ཚོ་ལས་རིམ་འདི་ཨ་ནི་ག་རེ་ཟེར་དགོས་རེད། ད་དང་པོ་གི་འཆར་གཞི་དེ་འདྲ་ཅིག་རེད། ཨ་ནི་དེ་ཡིན་པ་སོང་ཙང་རྣམ་པ་ཚོ་གི་ངོ་ནང་ལོགས་ནས་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་འདི་གཅིག་བྱས། ཨ་ནི་གཉིས་པ་དེ་ད་ནང་ང་ཚོ་ད་སང་ཉིན་ཕྱི་ཟླ་8པ་གི་ཟླ་མཇུག་ལ་ད་ནང་ང་ཚོ་གི་བརྡ་སྤྲོད་རྒྱུགས་སྤྲོད་དེ་འདུག་བཏང་ཡ་གི་ང་ཚོ་གི་འཆར་གཞི་འཐེན་པ་རེད། འཆར་གཞི་འཐེན་པ་ནང་བཞིན་ཨ་ནི་ད་ལྟ་ཐོ་འགོད་བྱས་ཡ་དང་མང་ཆེ་ཅིག་གྲུབ་ཚར་སོང་། ཡིན་ན་ཡང་ད་ཐོ་འགོད་ནང་ལོགས་ན་སོ་སོ་གི་མིང་མ་ཐེབས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་དེ་རིང་དགོང་དག་བར་དུ་ཐོ་འགོད་བྱས་ནས་འགྲིག་གི་རེད། ཨ་ནི་འདི་གི་རྗེས་ན་དུས་ཚོད་དེ་རྫོགས་ཚར་རེད། ཨ་ནི་འདི་གི་རྣམ་པ་ཚོ་གི་ཐུགས་ལ་ངེས་པ་ཅིག་གནང་རོགས་བྱེད་ཟེར་ཞིག་ཞུ་ཡ་ཡིན། ཨ་ནི་གཞན་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སང་ཉིན་གཟའ་ཟླ་བ་གུང་སེང་སྤྲོ་པོ་ཡོང་བ་གི་རེ་བ་ཡོད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྒན་ལགས། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་གནང་།